དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་གཏུགས་ཏེ་གུས་པས་ཕྱག་འཚལ་ལོ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། དག་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་གུས་ཕྱག་འཚལ། མངལ་གྱིས་མ་གོས་པདྨའི་སྦུབས་ལས་འཁྲུངས། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་སྡུད། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། འདས་དུས་ཀླུ་རིགས་འབྲོམ་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་བདག་ཉིད་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། རྣམ་བཅུ་ལྔ་ལྡན་གྱི་ཕོ་བྲང་ན། ས་ལམ་16་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་། ཞལ་རས་ནཱ་དཀར་མ་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་ཕ་མ་སེམས་ཅན་ཐམས་ཅད་སྲིད་པ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལས་མྱུར་དུ་བསྒྲལ་ཏེ་གཏན་དུ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་ཀྱི་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི་བཀའ་ལུང་མདོ་རྒྱུད་བསྟན་བཅོས་མན་ངག་ཐམས་ཅད་ཀྱི་ཟབ་མོ་བཅུད་བསྡུས་པ་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བ་འདི་ཉིད། འགྲེལ་པ་ཉི་མའི་འོད་ཟེར། ད་འདི་ཉིད་ཀྱི་སྒང་ནས་མར་ད་སློབ་སྦྱོང་གནང་ཡ་འདྲ་པོ་ཡིན་དུས། དེ་ནས་དེའི་ངང་ལ་ད་ང་རང་ཚོ་རྩ་བའི་དངོས་གཞི་གཞུང་གི་དོན་བཤད་པ་འདི་ལ་ཡང་དེ་ནི་རྩ་བའི་ཆིངས་རྣམ་པ་བཞིའི་སྒོ་ནས་གསུངས་འདུག་བ། ད་དེ་ཡིན་དུས་དང་པོ་ད་ཤེས་བྱ་ཉི་མ་ལྟ་བུའི་ཆོས་ཀྱིས་ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ། དེ་ནི་བསམ་བྱ་བདུད་རྩི་ལྟ་བུའི་ཆོས་ཀྱིས་སྣོད་ཀྱི་སྐྱོན་སེལ་བ་དང་། བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་ཀྱིས་བསྟན་པའི་བཅུད་སྒྲུབ་པ་དང་། བསྒོམ་བྱ་སྙིང་པོ་ལྟ་བུའི་ཆོས་ཀྱིས་བསྟན་པའི་སྙིང་པོ་བསྡུས་པའོ་ཟེར། ད་སྙིང་པོ་ལྟ་བུའི་ཆོས་ཀྱིས་བསྟན་པའི་སྙིང་པོ་བསྡུས་པ་ཟེར་ཡ་དེའི་ད་སྐབས་ལ་སླེབས་བྱས་འདུག་ས་རེད། དེ་ཡིན་དུས་ད་དེའི་ནང་ལ་ཐོག་མར་བསྒོམ་བྱ་སྙིང་པོ་ལྟ་བུའི་ཆོས་དེ་ལ་ཡང་ཐོག་མར་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། ཨ་ནི་དེ་བཞིན་གྱི་ད་ཅིག་ཡི་དམ་གྱི་ལྷ་བསྒོམ་པ། དེ་ནི་བླ་མ་སྐུ་བཞི་སྒྲུབ་པ། ད་བླ་མའི་རྣལ་འབྱོར་ཉམས་ལེན་བྱེད་ཡ་ད་དེ་འདྲས་དང་། ཨ་ནི་ད་ག་ནང་བཞིན་གྱི་ད་བཞི་པ་འདི་ད་དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་བསྟན་པ་ཟེར་ཡ་དེ་དང་། ཨ་ནི་བསྔོ་བ་བཅས་ཁག་ལྔ་ཡོད་པ་ཡིན་དུས། ད་དེ་རིང་སྐབས་སུ་བབ་པ་དེ་ལ་ལྔ་པ་དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་བསྒོམ་པ་ལ་ཟེར་ཏེ། ད་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་འཇིག་རྟེན་མགོན་པོ་ལྔ་ལྡན་སྟོང་འཁོར་གྱི་ནང་ནས་གསུངས་པ་ཡིན་ན། དེ་ནི་སེམས་ཉིད་ཀྱི་སྣང་བ་ཡངས་པ་ལ། རྣམ་རྟོག་གི་སྤྲིན་ཚོགས་མ་ལྡིང་ན། ཁྱེད་ཉིད་ཀྱི་གཟའ་སྐར་མི་འདྲ་བའི་སེམས་མེ་ཏོག་འདི་ལ་ནན་ཏན་མཛོད་གསུང་ཡ་དེ་ཡིན་པ་རེད། ད་དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་བསྒོམ་པ་ཟེར་མཁན་འདི་ད་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་དེ་ནི་ང་རང་ཚོ་སྨོན་ལམ་ཆེན་མོའི་ནང་ལ་ཡ་དེ་གསུངས་ཡོད་རེད་བ། ད་གསུང་རབ་མདོ་རྒྱུད་ཀུན་གྱི་སྙིང་པོ་དོན། སྒྲུབ་བརྒྱུད་རིན་ཆེན་རྣམས་ཀྱི་བྱིན་རླབས་ཀྱིས། སྐལ་ལྡན་བདེ་བླག་འདྲེན་པའི་གསང་ལམ་མཆོག། ངེས་དོན་ཕྱག་རྒྱ་ཆེ་ལ་འཇུག་གྱུར་ཅིག་གསུངས་དུས། ད་གསུང་རབ་མདོ་རྒྱུད་ཐམས་ཅད་ཀྱི་སྙིང་པོ། ཨ་ནི་སྒྲུབ་བརྒྱུད་རིན་པོ་ཆེ་རྡོ་རྗེ་འཆང་ཏེ་ལོ་ནཱ་རོ་ད། དེ་ནས་མར་བརྒྱུད་པའི་བརྒྱུད་པའི་བླ་མ་རྣམས་ཀྱི་བྱིན་རླབས་ཀྱིས་འཇུག་པ། ད་དེ་ལྟ་བུའི་བྱིན་རླབས་འཇུག་པའི་ད་དེ་འདྲའི་ཆོས་དེ་ཨ་ནི་ཉམས་སུ་ལེན་མཁན་གྱི་གང་ཟག་དེ་ག་རེ་རེད་ཟེར་ན། ཨ་ནི་ལས་དང་སྐལ་བ་དང་ལྡན་པ། ཨ་ནི་དེ་ལྟ་བུའི་གང་ཟག་དེ་ལམ་འདི་འདྲའི་བཟང་པོ་ཅིག་དང་འཕྲད་པ་ཡིན་ན། དེ་ནི་ད་ཅིག་ལམ་ཁ་ཐག་རིང་པོ་བསྐོར་མི་དགོས་པ། གསང་ལམ་ཟེར་བའི་སྐབས་ལ་ད་ཅིག་ད་དམིགས་བསལ་གྱི་ལམ་མྱུར་ལམ་ལྟ་བུ་ཅིག་ལ་བརྟེན་ནས་ཨ་ནི་སྒྲུབ་ཡག་ཅིག་ཡིན་དུས། ངེས་དོན་ཕྱག་རྒྱ་ཆེན་པོ་འཇུག་གྱུར་ཅིག་གསུང་ཡག་གི་ད་དོན་དག་དེ་ཡིན་པ་འདྲ། ད་དེ་ཡིན་དུས་དེའི་ཐོག་ནས་ད་དེ་ཡི་ལམ་འདི་ཉམས་སུ་ལེན་པའི་ཚུལ་དེ་ལ་ཡང་ད་ དེ་ནས་ད་ཡང་སྨོན་ལམ་ཆེན་མོ་ནང་ལ་འདི་འདྲ་ཞིག་གསུངས་འདུག་ད་སྨོན་ལམ་ཆེན་མོ་ང་རང་ཚོ་ཐམས་ཅད་ཀྱི་ཐུགས་ལ་ཡོད་བསྡད་པ་ཡིན་དུས་ཏོག་ཙམ་དོན་དག་དེ་ཐུགས་ལ་འཇགས་ཡག་ལ་ཕན་ཐོགས་ཏོག་ཙམ་ཡོད་རེད་བསམ་གྱི་འདུག་གྲུབ་ཐོབ་བརྒྱུད་པའི་བྱིན་རླབས་མ་ཆད་ཅིང་། གནས་ལུགས་གཉུག་མའི་རྟོགས་པ་མཐར་ཕྱིན་ནས། རྩེ་གཅིག་སྒྲུབ་ལ་གཞོལ་བའི་རྣམ་ཐར་ཅན། བཀའ་བརྒྱུད་བླ་མས་རྗེས་སུ་འཛིན་གྱུར་ཅིག་གསུངས་འདུག་བ། ད་དེ་ཡིན་དུས་ད་དེ་གཙོ་བོ་འབྲས་བུ་དེ་ཨ་ནི་ང་རང་ཚོ་སྤྱིར་བཏང་གི་ཅིག་ཕྱག་རྒྱ་ཆེན་པོའི་གདམས་པ་ཟེར་མཁན་དེ་ཞུ་དུས་གང་རུང་རུང་གཅིག་ནས་ད་གདམས་པ་དེ་ཐོབ་ཡ་མེད་པ་ཡིན་པ་རེད། དེ་ཡིན་དུས་ད་རྡོ་རྗེ་འཆང་ཏེ་ལོ་ནཱ་རོ་མར་པ་མི་ལ། ཨ་ནི་ད་ག་ནང་བཞིན་གྱི་ཕག་གྲུ་འཇིག་རྟེན་གསུམ་པོ་ནས་བཟུང་སྟེ་ད་ལྟའི་བར་དུ་ཨ་ནི་བཀའ་བརྒྱུད་རིན་པོ་ཆེ་བརྒྱུད་པ་གསེར་གྱི་ཉག་ཐག་ལ་དམ་སྲི་གི་གཡའ་ཡིས་མ་གོས་པ་དེ་འདྲས་ཀྱི་ད་བརྒྱུད་པའི་བྱིན་རླབས་དང་ལྡན་པ་གཅིག་དགོས་ཀྱི་ཡོད་རེད། ཨ་ནི་བརྒྱུད་པའི་བྱིན་རླབས་དེ་བར་མ་ཆད་པ་ཡིན་པ་ལ་ཨ་ནི་དེ་ལྟ་བུའི་ལམ་སྟོན་པར་མཛད་མཁན་གྱི་བླ་མ་ཁོ་རང་ཡང་དེ་ནི་གནས་ལུགས་གཉུག་མའི་རྟོགས་པ་ཕྱག་རྒྱ་ཆེན་པོ་རྟོགས་པ་ལ་མཐར་ཕྱིན་པ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ཙམ་དུ་མ་ཟད་པའི་རྟོགས་པ་ཐུགས་རྒྱུད་ལ་འཁྲུངས་པ་ཙམ་མ་ཟད་ཨ་ནི་དེ་དངོས་སུ་རང་གི་འཚོ་བ་དངོས་ཀྱི་ནང་ལ་ཉམས་ལེན་གནང་ནས་རྩེ་གཅིག་སྒྲུབ་པ་ལ་གཞོལ་བའི་རྣམ་ཐར་རྗེས་སུ་འཛིན་ཐུབ་མཁན་ད་དེ་འདྲས་ཅིག་གི་བྱུང་ན་དེ་ནི་བཀའ་བརྒྱུད་བླ་མས་རྗེས་སུ་འཛིན་པ་ཟེར་གྱི་ཡོད་ས་རེད། ད་དེ་འདྲས་ཅིག་དགོས་ཡག་དེ་དེ་ནི་གལ་ཆེན་པོ་ཅིག་གསུངས་འདུག་ཨ་ནི་ད་ག་ནང་བཞིན་ལམ་རིམ་རྟོགས་པ་རྒྱུད་ལ་བསྐྲུན་པ་ཡིས། ཞེན་ལོག་ངེས་འབྱུང་དྲག་པོ་ཡིད་བྱུང་སྟེ། ཚེ་དང་སྒྲུབ་པ་མཉམ་པའི་གོ་ཆ་ཡིས། རྟག་ཏུ་དབེན་པ་བསྟེན་ཅིང་སྒོམ་གྱུར་ཅིག་གསུངས། ད་འདི་ད་ག་རེ་ཟེར་དགོས་རེད། ང་རང་ཚོ་ཐོག་མར་ལམ་རིམ་གྱི་རྟོགས་པ་རྒྱུད་ལ་བསྐྲུན་པར་བྱེད་པ་ལ་དེ་ནི་ཐོག་མར་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་ལ་སོགས་པ་དེ་འདྲའི་གི་བློ་ལྡོག་རྣམ་བཞི་པའི་རྒྱུད་ཡག་པོ་ཅིག་ཁུལ་ནས། སྲིད་པ་ཁམས་གསུམ་འཁོར་བ་དེ་ནི་སྤྱི་དང་བྱེ་བྲག་གི་སྡུག་བསྔལ་འདི་གའི་དེ་ལ་ཡང་བསམ་བློ་ཞིག་བཏང་ནས་འཁོར་བ་ལས་ཐར་འདོད་ཀྱི་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་ཅིག་ཡོད་པའི་ཐོག་ནས་ཨེ་ནི་རང་གི་མི་ཚེ་འདི་སྒྲུབ་པའི་མཐར་ཕྱིན་པ་ཅིག་བྱེད་ཡག་གི་ཚེ་དང་སྒྲུབ་པ་མཉམ་པའི་སེམས་ལ་དམ་བཅའ་བརྟན་པོ་ཡོད་པ། དེ་ནི་རྟག་ཏུ་རི་ཁྲོད་དབེན་པའི་གནས་ལ་སྒོམ་རྒྱག་མཁན་དེ་འདྲས་ཅིག་བྱུང་བ་ཡིན་ན་དེ་ནི་དཔེར་ན་ཕྱག་རྒྱ་ཆེན་པོ་དེའི་དངོས་འབྲེལ་གྱི་གཅིག་དང་ང་རང་ཚོ་གང་ཟག་སོ་སོས་ཉམས་ལེན་བྱས་ནས་ཨེ་ནི་རང་གི་རྒྱུད་ལ་ཡང་མྱོང་བ་སྐྱེ་ཐུབ་པ་དང་རྟོགས་པ་སྐྱེ་ཐུབ་པ་ཅིག་ཡོང་གི་རེད། དེ་འདྲས་ཅིག་གསུངས་འདུག་ག་འདི་རེད། ད་དེ་ཡིན་དུས་ད་འདིའི་བསམ་དེ་ནི་དེ་ནི་ག་རེ་གསུངས་ཡོད་རེད་ཟེར་ན། འཁོར་འདས་ཀུན་གྱི་རྩ་བ་རང་གི་སེམས། གཞི་ལམ་འབྲས་བུའང་རང་གི་སེམས་ཉིད་དེ། སེམས་ལས་གཞན་པའི་ཆོས་ནི་མ་མཆིས་པས། སེམས་དོན་ཉམས་ལེན་ཁོ་ན་སྐྱོང་གྱུར་ཅིག་ད་འདི་ཡིན་དུས་ད་ད་ལྟ་དེ་རིང་དངོས་སུ་གསུང་ཡག་དེ་གཙོ་བོ་དེ་ལྔ་ལྡན་དེའི་ནང་ནས་དེ་ནི་ཕྱག་རྒྱ་ཆེན་པོ་སྒོམ་པ་ཟེར་མཁན་དེ་གཙོ་བོ་དེ་ང་རང་ཚོ་ད་འཁོར་འདས་ཐམས་ཅད་ཀྱི་རྩ་བ་ཟེར་ནའི་འདྲ། གཞི་ལམ་འབྲས་བུ་ཟེར་བྱས་ནས་བཤད་ཀྱི་ཡིན་ནའི་འདྲ། ཐམས་ཅད་རང་གི་སེམས་ཀྱི་གནས་ལུགས་ཕྱག་རྒྱ་ཆེན་པོ་འདི་ཨེ་ནི་གཏན་ལ་འབེབས་ཡག་དང་འདི་ཉམས་སུ་ལེན་ཡག་ཁོ་ནའི་ཆེད་དུ་རེད་ཟེར་བྱས་ནས། ད་འདི་ཡིན་དུས་ལྔ་པ་དོན་གྱི་སྙིང་པོ་ཕྱག་རྒྱ་ཆེན་པོ་སྒོམ་པ་ཟེར་ཡག་དེ་དོན་གྱི་སྙིང་པོ་ཆགས་ཡག་འབྲས་བུ་དེ་རྒྱུ་མཚན་འབྲས་བུ་དེ་ད་ད་ལྟ་དེ་ང་རང་ཚོ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་དེ་ནི་སྨོན་ལམ་ཆེན་པོའི་ནང་ལ་མ་ད་ལྟ་དེ་དཔེ་གསལ་པོ་གསུངས་འདུག་ག་འོ་དེ་རང་ཡིན་པ་འདྲ། དེ་ཡིན་དུས་ད་གཞི་དངོས་པོའི་གཤིས་ཀྱི་རང་བཞིན་གཏན་ལ་དབབ་པ་དང་། ལམ་བསྒོམས་པས་ཉམས་སུ་ལེན་པ་དང་། དེ་ནས་ལམ་ཁྱེར་སྤྱོད་པའི་རྩལ་སྦྱོང་དང་། འབྲས་བུ་རྟོགས་པའི་ས་ལམ་བགྲོད་ཚུལ་དང་བཞི་ཟེར་བྱས་ནས་ད་འདི་ལ་ཡང་ཨ་ནི་ས་བཅད་རྣམ་པ་བཞིའི་སྒོ་ནས་གསུངས་བཞག་དེ་ཡིན་དུས་ད་གཞི་དངོས་པོ་གཤིས་ཀྱི་རང་བཞིན་གཏན་ལ་ཕབ་པ་དེ་ལ་དེ་ནས་གདོད་ནས་མ་སྐྱེས་མཁའ་ལྟར་འདུས་མ་བྱས་གསུང་ཡག་ད་འདི་ཡིན་པ་འདྲ། དེ་ཡིན་དུས་དང་པོ་ནི་ཟེར་ད་དང་པོ་གཞི་དངོས་པོ་གཤིས་ཀྱི་གནས་ལུགས་དེ་བཤད་ཡག་དེ་ནི་གནས་ལུགས་དེ། ད་གནས་ལུགས་དེ་ག་བ་ལ་ངོས་འཛིན་དགོས་རེད་ཟེར་ན། ད་དཔེར་ན་ང་རང་ཚོ་ད་ལྟ་གནས་ལུགས་ཟེར་ཡག་དེ་ཆོས་ཐམས་ཅད་ཀྱི་ད་དཔེར་ན་སྤྱིར་བཏང་གི་ཨེ་ནི་སྣང་བ་ཀུན་རྫོབ་ཀྱི་བདེན་པ། ཨེ་ནི་སྟོང་པ་དོན་དམ་པའི་བདེན་པ། ད་བདེན་པ་གཉིས་ཀྱི་གནས་ལུགས་རེད་བ། སྤྱིར་བཏང་གི་དེ་གཉིས་ཀྱི་གནས་ལུགས་སུ་བྱས་ནས་གསུངས་ནའི་འགྲིག་གི་ཡོད་ས་རེད། ད་དེ་ནང་བཞིན་གྱི་ད་ག་ནང་བཞིན་ང་རང་ཚོ་གནས་ལུགས་ཟེར་མཁན་དེ་ཡང་གོ་བ་གཅིག་ནས་ལེན་པ་ཡིན་ན་སེམས་ཀྱི་གནས་ལུགས། ད་ཕྱག་རྒྱ་ཆེན་པོའི་ངོ་སྤྲོད་གནང་ཡག་གི་ཐོག་ནས་གསུངས་ཡོང་པ་ཡིན་ན་སེམས་ཀྱི་གནས་ལུགས་ཟེར་ཡག་དེ་ལ་གོ་ནའི་འགྲིག་གི་ཡོད་ས་རེད། ད་སེམས་ཀྱི་གནས་ལུགས་དེ་ཡེ་གདོད་མ་ནས་མ་སྐྱེས་ཤིང་ཟེར། ད་ཡེ་གདོད་མ་ནས་མ་སྐྱེས་པའི་རང་བཞིན་རེད། ད་ཡེ་གདོད་མ་ནས་མ་སྐྱེས་པ་ཟེར་མཁན་དེ་གསུང་ཡག་དེ་ག་རེ་ཟེར་ན། ཨེ་ནི་ད་ག་རེ་ཟེར་དགོས་རེད། སེམས་ཟེར་མཁན་འདིའི་ཁོ་རང་གཞི་རྩ་འདྲ་པོ་ཅིག་རྩ་བ་བཅད་འདོད་པ་ཡིན་ན་སེམས་དེ་དང་པོ་ཅིག་ཨེ་ནི་སྐྱེས་པ་བྱས། དེ་ནས་སྐྱེས་ནས་མཐར་དེ་ནི་མེད་པར་ཆགས་པ་ལྟ་བུ་དེ་འདྲ་མ་ཡིན་པ། སེམས་ཁོ་རང་ཡེ་གདོད་མ་ནས་སྐྱེ་མ་མྱོང་བ་རེད་གསུང་གི་ཡོད་པ་འདྲ། ད་མ་སྐྱེས་པ་ཟེར་ཡ་དེ་ལ་ཡ་དེ་ནི་ང་རང་ཚོ་གོ་བ་འདྲ་པོ་འདི་འདྲའི་ཅིག་བཞེས་དགོས་ཀྱི་མེད་འགྲོ་བསམ་གྱི་འདུག་སྤྱིར་བཏང་གི་ང་རང་ཚོ་ད་སྐྱེ་འགག་གནས་གསུམ་ཟེར་མཁན་དེ་ཀུན་རྫོབ་ཀྱི་སྣང་བའི་དབང་དུ་བྱས་ནས་བཤད་པ་ཡིན་ན། སྐྱེ་བ་ཡོད་རེད་ལ། སྣང་བ་ཡོད་རེད་ལ། འགག་པ་ཡོད་རེད། སྐྱེ་འགག་གནས་གསུམ་གྱི་དེ་འདྲའི་ཅིག་ད་སྣང་ཡོང་གི་ཡོད་རེད་བ། རེད་དེ་ཡིན་ན་ཡང་ཀུན་རྫོབ་ཏུ་གང་སྐྱེ་བ་དང་སྣང་བ་འདི་ཐམས་ཅད་རང་བཞིན་གྱིས་ཨེ་ནི་གདོད་ནས་སྐྱེ་བ་དང་གདོད་ནས་གནས་པ་གདོད་ནས་འགག་པ་དེ་འདྲ་མ་རེད། འདི་ཐམས་ཅད་སྣང་བ་འདི་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པ་ཉིད། སྟོང་ཉིད་གང་ཞིག་དེ་ནི་བག་ཡོད་པའོ་གསུངས་ཡོད་རེད་བ། དེ་ཡིན་དུས་རྒྱུ་རྐྱེན་ག་འདྲའི་ཅིག་ལ་བརྟེན་ནས་སྐྱེས་པའི་དེ་ནི་ཅིག་སྣང་བའི་དངོས་པོ་འདི་ཐམས་ཅད་དེ་རང་བཞིན་གྱིས་སྐྱེས་པ་ཞིག་མ་རེད། ཁོ་གནས་སྐབས་རྒྱུ་རྐྱེན་རྟེན་འབྲེལ་གྱི་དབང་གིས་སྣང་ཙམ་ཅིག་གིས་སྐྱེ་བའི་སྣང་བ་ཅིག་སྣང་བ་རེད་མ་གཏོགས། ཁོ་རང་གདོད་ནས་རང་བཞིན་གྱིས་གྲུབ་ནས་སྐྱེས་བསྡད་པ་དེ་འདྲ་ཅིག་མ་རེད། དེ་ཡིན་དུས་ང་རང་ཚོ་སེམས་ཀྱི་གནས་ལུགས་དེ་ལ་ཆ་མཚོན་ནས་བཤད་པ་ཡིན་ན་ཡང་ཨེ་ནི་ད་གདོད་ནས་མ་སྐྱེས་པ་ཅིག་རེད་ཟེར། གདོད་ནས་རང་བཞིན་གྱིས་མ་སྐྱེས་པ་དེ་འདྲ་ཅིག་རེད་གསུང་གི་ཡོད་ས་རེད། རྒྱ་ཆད་ཕྱོགས་ལྷུང་གི་མཐའ་དང་བྲལ་བ་ཟེར། ད་དེ་ཡིན་དུས་སེམས་ཁོ་རང་ལ་དཔེར་ན་གཞི་རྩ་འདྲ་པོ་བཅད་ཡོང་ནས་ང་ཚོ་བསམ་བློ་ཅིག་བཏང་ཡིན་ན་སེམས་ཀྱི་རྒྱ། ཨེ་ནི་སེམས་ཀྱི་རྒྱ་ཁྱོན་དེ་འདྲ་ཅིག་རེད། ད་འདི་ནས་བཟུང་སྟེ་སེམས་ཀྱི་ད་ཚད་གཞི་དེ་རྫོགས་པ་རེད་ཟེར་བྱས་ནས། དེ་ནི་རྒྱ་གང་ཡང་ཆད་ཡོད་མ་རེད། དེ་ནི་ཕྱོགས་གང་སུ་ཡང་ལྷུང་མེད་པ་རེད། དེ་ཡིན་དུས་ཙང་ནས་དཔེར་ན་སེམས་འདི་ཕྱོགས་འདི་ལ་ལྷུང་བ་རེད། འདི་ལ་ལྷུང་ཡོད་མ་རེད་ཟེར་བྱས་ནས་བཤད་ས་མེད་པ་རེད། དེ་ནི་ཡོད་པའི་ཕྱོགས་ལ་ལྷུང་བ་དང་མེད་པའི་ཕྱོགས་ལ་ལྷུང་བ། དེ་ནི་གཉིས་ཀའི་ཕྱོགས་ལ་ལྷུང་བ། གཉིས་མེད་ཀྱི་ཕྱོགས་ལ་ལྷུང་བ། དེ་འདྲའི་ཕྱོགས་ལྷུང་གང་ཡང་མེད་བསྡད་པ་ཡིན་དུས། སྤྲོས་པ་ཐམས་ཅད་དང་བྲལ་བ། མཐའ་ཐམས་ཅད་དང་བྲལ་བ། ད་ཡོད་མེད་ཀྱི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནི་ནང་པ་ལྟར་རྒྱུ་རྐྱེན་གྱིས་འདུས་མ་བྱས་ཤིང་ཟེར་དུས། ད་དེ་ཡིན་དུས་ད་དཔེར་ན་ང་རང་ནང་པ་འདི་ལ་ཡང་དཔེར་ན་ནང་པ་ལ་ཡང་མཐའ་དབུས་དང་ཨེ་ནི་རྒྱ་ཁྱོན་ཟེར་མཁན་འདི་ང་ཚོ་ཚད་བཟུང་དུ་མེད་པ་རེད་བ། ཨེ་ནི་དཔེར་ན་ནང་པའི་དཀྱིལ་འདི་རེད་ཟེར་བྱས་ནས་བཤད་ཡ་ཡོད་མ་རེད། ནང་པ་དེ་ལ་ཡང་མཐའ་དབུས་དང་རྒྱ་ཁྱོན་ཚད་བཟུང་དུ་མེད་པ་རེད་ལ། དེ་བཞིན་དུ་ནང་པ་འདི་ཡང་རྒྱུ་འདི་འདྲ་གཅིག་དང་རྐྱེན་འདི་འདྲ་གཅིག་གིས་བྱས་ནས་སྐྱེས་པ་རེད་ཟེར་བྱས་ནས། དེ་ནི་དཔེར་ན་ད་ང་རང་ཚོ་བཞག་ཡ་མེད་པ་ཡིན་དུས་ཙང་ནས་རྒྱུ་རྐྱེན་གྱིས་འདུས་མ་བྱས་ཤིང་གསུངས་དུས། དེ་ད་ག་ནང་བཞིན་ང་རང་ཚོ་སེམས་ཀྱི་ཆོས་ཉིད་ཟེར་ནའང་འདྲ། སེམས་ཀྱི་ངོ་བོ་གནས་ལུགས་དེ་ཡང་དེ་ནི་འདུས་མ་བྱས་རེད། རྒྱུ་རྐྱེན་གྱིས་འདུས་མ་བྱས་པ་རེད་གསུངས་རེད། དེ་ཡིན་དུས་ད་འཁོར་འདས་ཀུན་ལ་ཁྱབ་པ་ཟེར་དུས་ཙང་ནས་ད་སེམས་འདི་བཟང་ངན་ད་འཁོར་འདས་ཐམས་ཅད་ལ་ཁྱབ་བསྡད་ཡོད་རེད། སེམས་ཀྱི་ཆོས་ཉིད་ཀྱིས་ཨ་ནི་ཐམས་ཅད་ལ་ཁྱབ་པ་རེད་མ་གཏོགས་མ་ཁྱབ་པ་མ་རེད། དཔེར་ན་ནང་པ་དེ་ལ་ཆ་མཚོན་ནས་ཞུས་པ་ཡིན་ན། དེ་ནི་ནང་པ་དེ་དེ་ནི་བཟང་ངན་མཐོ་དམན་ད་གང་དང་གང་ལ་ཡིན་ན་ཡང་ནང་པས་མ་ཁྱབ་ས་ཡོད་མ་རེད་བ། ད་དེ་ཡིན་དུས་ཙང་ནས་ནང་པ་ཀུན་ལ་ཁྱབ་པ་ནང་བཞིན་ཨ་ནི་སེམས་དེ་ཡང་འཁོར་འདས་ཀུན་ལ་ཁྱབ་པ་རེད། དེ་ཡིན་དུས་དེ་ནི་ད་ལྟ་དེ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱིས་གསུངས་དང་། འཁོར་འདས་ཀུན་གྱི་རྩ་བ་རང་གི་སེམས་ཟེར། དེ་ཡིན་དུས་ཙང་ནས་ད་འཁོར་བ་ཟེར་བྱས་ནས་བཤད་ནས་ང་རང་ཚོ་རྩ་བ་དེ་སེམས་ལ་ཐུག་གི་ཡོད་རེད། འཁོར་བའི་རྩ་བ་མ་རིག་པ་ཟེར། སེམས་ཀྱི་གནས་ལུགས་མ་རིག་པ་ཡིན་དུས་མ་རིག་པ་ལ་བརྟེན་ནས་ཨ་ནི་ཁ་སང་གོང་དུ་གསུངས་ཚར་སོང་། མ་རིག་སྤྲིན་གྱིས་སྲིད་པའི་འཁོར་ལོར་བསྒྲིབས་ཟེར། དེ་ནས་མ་རིག་པ་ལ་བརྟེན་ནས་འདུ་བྱེད་ལ་སོགས་པ་དེ་འདྲའི་གི་ལས་བསགས་པ་ལ་བརྟེན་ནས་ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ཚུལ་གྱིས་འཁོར་བའི་གནས་སུ་འཁོར་ཡག་དེ་རྒྱུ་རྐྱེན་འདི་འདྲ་ལ་བརྟེན་ནས་ཡོང་གི་ཡོད་ས་རེད། དེ་ཡིན་དུས་ད་མྱང་འདས་ཟེར་མཁན་དེ་ཡང་དེ་ནི་གཞན་ཞིག་ནས་བསྒྲུབ་བྱ་གང་མེད་པ་རེད། སེམས་ཁོ་རང་གིས་རང་གི་གནས་ལུགས་དེ་རང་གི་ངོ་ཤེས་ནས་ཨ་ནི་མ་རིག་པའི་མུན་པ་དེ་སངས། ཤེས་བྱའི་ཆོས་ལ་བློ་གྲོས་ཀྱི་པད་མོ་དེ་རྒྱས། ཨ་ནི་ཡེ་ཤེས་ཀྱི་སྣང་བ་རྒྱས་ཡོང་དུས་ཙང་ནས་ཨ་ནི་མྱང་འདས་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་འཁོར་འདས་ཀུན་ལ་ཁྱབ་པ་དང་ཟེར། ད་སེམས་དེ་འཁོར་འདས་ཀུན་ལ་ཁྱབ་པ་རེད་གསུངས་རེད། དེ་ནས། གདོད་ནས་མ་སྐྱེས་མཁའ་ལྟར་འདུས་མ་བྱས། ཁྱབ་བདག་རྡོ་རྗེ་མི་འགྱུར། ཁྱབ་བདག་རྡོ་རྗེ་མི་འགྱུར་ཐམས་ཅད་གནས་ས། ད་དེ་ཡིན་མི་འདྲ། རྡོ་རྗེ་ལྟར་མི་འགྱུར་བ་ཟེར། ད་རྡོ་རྗེ་ཟེར་མཁན་འདི་སྤྱིར་བཏང་གི་རྡོ་རྗེ་ཟེར་ཡ་འདི་ཨ་ནི་སྟོང་ཉིད་ཀྱི་དོན་ལ་འཇུག་གི་ཡོད་ས་རེད། ཨ་ནི་ཡང་དེ་མ་ཡིན་པ་དེ་ནི་རྡོ་རྗེ་ཟེར་མཁན་འདི་དེ་ནི་རྡོ་རྗེ་ནི་ཨ་ནི་སྲ་བ་དང་མཁྲེགས་པ། ཨ་ནི་ཅིག་མི་འགྱུར་བ། གཞན་དུ་མི་འགྱུར་བ་ལ་སོགས་པ་དེ་འདྲའི་གི་ད་རྡོ་རྗེ་ཆོས་བདུན་ཟེར་མཁན་ཅིག་ཡོང་གི་ཡོད་པ། དེ་ཡིན་དུས་དེ་ནི་རྡོ་རྗེ་ལ་སོགས་པ་ད་མི་འགྱུར་བའི་རང་བཞིན་ཅན་ཅིག་ཡིན་དུས་མི་འགྱུར་བ་ཟེར་བྱས་ནས་དེ་གསུངས་བཞག་དེ་ཡིན་པ་འདྲ། ཁྱབ་བདག་རྡོ་རྗེ་མི་འགྱུར། ཁྱབ་བདག་རྡོ་རྗེ་སྐུ་ཉིད་དང་མི་འགྱུར། དུས་ནི་ཐམས་ཅད་ལའོ་ཟེར། ད་དེ་འདྲས་ཅིག་གསུངས་འདུག་དེ་ཡིན་དུས་དེ་ནི་རྡོ་རྗེ་དེ་སྟོང་ཉིད་ལ་གོ་ནའི་འགྲིག་གི་རེད། སེམས་ཀྱི་གནས་ལུགས་དེ་ད་རང་བཞིན་སྐྱེ་བ་མེད་པ་སྟོང་པ་ཉིད་དེ་ལ་གོ་བ་ཡིན་ནའི་དེ་ནི་རྡོ་རྗེ་ལྟ་བུ་མི་འགྱུར་བ། དེ་འདྲས་ཅིག་གསུངས་པ་ཡིན་པ་འདྲ། དེ་ནས་ད་གཞི་ལམ་འབྲས་བུའི་དུས་ཐམས་ཅད་དུ། ད་གཞི་གི་གནས་སྐབས་ཡིན་ནའི་འདྲ། ལམ་གྱི་གནས་སྐབས་ཡིན་ནའི། འབྲས་བུའི་དུས་ཐམས་ཅད་དུ་རིག་པའི་ངོ་བོ། སྐུ་གསུམ་དབྱེར་མེད་པར་གནས་ཏེ་ཟེར། ད་དཔེར་ན་ང་རང་ཚོ་རང་གི་རིག་པའི་ངོ་བོ་དེ་ནི་སྐུ་གསུམ་གྱི་ངོ་བོར་གནས་ཏེ་ཡོད་རེད། ད་སྐུ་གསུམ་གྱི་ངོ་བོར་གནས་པའི་ཚུལ་དེ་ག་འདྲས་རེད་གསུངས་ན། ངོ་བོ་སྟོང་པ་ཆོས་སྐུ་ཟེར་གྱི། ད་དཔེར་ན་སེམས་ཀྱི་ངོ་བོ་དེ་དེ་ནི་ང་རང་ཚོ་ཡོད་མེད་ལ་སོགས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། ད་དེ་འདྲས་ཅིག་ཡིན་དུས་ཙང་ནས་སྟོང་པའི་རང་བཞིན་ཅན་ཅིག་ཡིན་པ་རེད། དེ་ཡིན་དུས་ངོ་བོ་དེ་སྟོང་པ་དེ་ཆོས་སྐུ་རེད་ཟེར་བྱས་ནས། ད་དེ་ཆོས་སྐུ་ཟེར་བྱས། རྣམ་པ་སྣ་ཚོགས་སུ་ཤར་བ་སྤྲུལ་སྐུ། ད་ཡིན་ན་ཡང་སེམས་ཀྱི་རྩལ་འགག་པ་མེད་པ་དེའི་ངང་ནས་ཨ་ནི་ཅིག་སེམས་ཀྱི་རྩལ་སྣང་སྣ་ཚོགས་སུ་འཆར་གྱི་ཡོད་རེད་བ། ད་བཟང་ངན་འབྲིང་གསུམ་ག་འདྲ་ཡིན་ནའི་འཆར་ཡ་དེ་ནི་སྤྲུལ་པའི་སྐུ་ལྟ་བུ་ཅིག་རེད་ཟེར། སྤྲུལ་སྐུ། མདངས་འགག་པ་མེད་པ་ལོངས་སྐུ་སྟེ་ཟེར། ད་མདངས་འགག་པ་མེད་པ་གསུངས་དུས་ཙང་ནས་དེ་ནི་སེམས་ཀྱི་དེ་ཨ་ནི་ངོ་བོ་སྟོང་པ་ཡིན་པ་ལ་དེ་ནི་རྣམ་པ་ལ་འགག་པ་མེད་པ། དེ་འགག་པ་མེད་པ་ཟེར་མཁན་དེ་གང་ཡང་འཆར་དུ་རུང་བ་དང་གང་ཡང་སྣང་དུ་རུང་བའི་ཆ་ནས་དེ་ནི་གསལ་བའི་རང་བཞིན་ཅན་ཞིག་ཡིན་དུས་ཙང་ནས་འགག་པ་མེད་པ། དེ་ལ་དེ་ནི་ལོངས་སྐུ་སྟེ། རང་བཞིན་རྣམ་པར་དག་པ་ཟེར། ད་དེ་ཆོས་ཐམས་ཅད་རང་བཞིན་གདོད་ནས་རྣམ་པར་དག་པ་རེད། ད་གདོད་ནས་རྣམ་པར་དག་པ་དེའི་ངང་ལ་དེ་ནི་ངོ་བོ་སྟོང་པ་ཆོས་སྐུ། རང་བཞིན་གསལ་བ། རྣམ་པ་སྣ་ཚོགས་སུ་ཤར་བ་སྤྲུལ་སྐུ། མདངས་འགག་པ་མེད་པ་སྐུ་གསུམ་པོ་དེ་ཨེ་ནི་ད་ཐ་དད་པའི་རྫས་གསུམ་ལྷན་ཅིག་ཏུ་འདུས་པ་ལྟ་བུ་དེ་འདྲ་མ་རེད། དེ་བས་གཅིག་ལ་ཡང་དཔེར་ན་སྟོང་པའི་སྟོང་བཞིན་དུ་སྣང་། སྣང་བཞིན་དུ་སྟོང་། ཨ་ནི་སྣང་སྟོང་ཟུང་དུ་འཇུག་པ། ཨ་ནི་དེ་དབྱེར་མ་ཕྱེད་པ་དེ་ལ་དེ་ནི་སྐུ་གསུམ་ཟུང་འཇུག་གི་བདག་ཉིད་ཟེར་བྱས་ནས་དེ་འདྲ་གསུང་གི་ཡོད་རེད། གསུང་གི་ཡོད་པ་འདྲ། སྐུ་གསུམ་ཟུང་འཇུག་གོ། དེ་ཡང་བྲམ་ཟེ་ཆེན་པོའི་ཞལ་ནས་ཟེར། ད་འདི་བྲམ་ཟེ་ཆེན་པོ་འདི་གྲུབ་ཆེན་ས་ར་ཧ་ལ་གསུང་གི་ཡོད་ས་རེད། གྲུབ་ཆེན་ས་ར་ཧས་དེ་ནི་དོ་ཧ་ནང་ལ་འདི་འདྲས་ཅིག་གསུངས་ཡོད་ས་རེད། སེམས་དང་ཆོས་སུ་སྣང་བ་ཐམས་ཅད་ནི་ཟེར། ད་ང་རང་ཚོ་སྤྱིར་བཏང་གི་སེམས་ཟེར་དུས་ཙང་ནས་ཨ་ནི་འཛིན་པའི་སེམས་ལྟ་བུ་གཅིག་དང་། ཨ་ནི་ཆོས་སུ་སྣང་བ་ཟེར་དུས་གཟུང་བའི་ཡུལ་ལྟ་བུ་གཅིག་ད་སྤྱིར་བཏང་གི་ང་རང་ཚོ་སོ་སོ་སྐྱེ་བོའི་གནས་སྐབས་ལ་གཟུང་འཛིན་གཉིས་སུ་སྣང་བའི་སྣང་བ་འདི་འདྲ་ཅིག་ཡོད་བསྡད་པ་རེད་བ། ཡོད་བསྡད་པ་ཡིན་དུས་སེམས་སུ་ཆོས་སུ་སྣང་བ་ཐམས་ཅད་ནི་བཙལ་ན་མི་རྙེད་གསུངས་རེད། ད་དེ་ལྟ་བུ་དཔེར་ན་ང་རང་ཚོ་ཕྱི་གཟུང་བའི་ཡུལ་ལྟ་བུ་གཅིག་ལ་ཡང་བརྟགས་ཤིང་དཔྱད་ནས། དཔེར་ན་དེ་ནི་ཨ་ནི་གཟུགས་ལྟ་བུ་གཅིག་ལ་དཔེར་ན་ཨ་ནི་གཅིག་མཐོང་བ་ཡིན་ནའི་ཨ་ནི་གཟུགས་དེའི་རང་བཞིན་དེ་ག་འདྲས་ཅིག་རེད་འདུག་བརྟགས་ཤིང་དཔྱད་ཡོང་ན་དེ་ནི་གཅིག་གཞི་མ་གྲུབ་པ། ཨ་ནི་གཅིག་རྡུལ་ཕྲན་ཆ་མེད་ཆ་མེད་གཞི་མེད་དུ་གཏན་ལ་ཕབ་ཡོང་པའི་སྐབས་ལ་ཨ་ནི་དཔེར་ན་ཕྱིའི་གཟུགས་ཀྱི་རྣམ་པ་ལྟ་བུ་གཅིག་ལ་ཆ་མཚོན་ནས་བཤད་ནས་མ་རྙེད་ཡ་གཅིག་ཟེར་བ་དེ་ཡིན་དུས་བཙལ་ན་མི་རྙེད་ཟེར། ད་ག་ནང་བཞིན་གྱི་ནང་དེ་བཙལ་མཁན་གྱི་འཛིན་པའི་སེམས་ཁོ་རང་རང་ལ་ཕར་རྩད་གཅོད་ཅིག་བཏང་ངེས་ཡིན་ནའི་དེ་ཕྱིའི་ཡུལ་ལ་ཡང་བརྟག་དཔྱད་བཏང་མཁན་གྱི་སེམས་ཁོ་རང་རང་གི་བྱུང་གནས་འགྲོ་གསུམ་ལ་ཡང་བརྟག་ཞིབ་བྱས་ཡོང་པ་ཡིན་ན་དེ་ནི་རྙེད་ཡ་མེད་པ་ཡིན་པ་རེད། དཔེར་ན་ང་རང་ཚོ་དཔེར་ན་ཨ་ནི་ཅིག་དེ་བུམ་པ་རེད་བསམ་པ་ལྟ་བུ་བུམ་པ་འཛིན་མཁན་གྱི་བུམ་འཛིན་གྱི་བློ་དེ་དེ་ལྟ་བུ་ཤེས་པ་དེ་ཁོ་རང་རང་ཡང་ཅིག་ངོ་བོ་བརྟག་ཞིབ་བྱས་ཡོང་གི་ཡིན་པ་ཡིན་ན་ཨ་ནི་དེ་ཐོག་མར་ཨ་ནི་དེ་ལྟ་བུ་བློ་དེ་ག་ནས་བྱུང་འདུག་ཨ་ནི་བྱུང་སའི་ཡུལ་ཅི་ས་རེ་ཡིན་ནའི་ཨ་ནི་མ་གྲུབ་པ་ཡིན་པ་རེད། ཨ་ནི་བར་དུ་དཔེར་ན་དེ་ལྟ་བུའི་བློ་དེ་འཛིན་པའི་སེམས་དེ་ག་བར་གནས་འདུག་ཨ་ནི་ང་རང་ཚོ་མགོ་སྐྲ་རྩེ་ནས་རྐང་སེན་རྩེ་ཡན་ཆད་དེ་ལ་ཡང་ཅིག་རེ་རེ་བཞིན་དུ་བརྟག་ཞིབ་བྱས་ཡོང་ན་སེམས་དེ་འདིར་གནས་འདུག་ཟེར་ནས་བཤད་ཐུབ་ཡ་གང་མེད་པ་ཡིན་པ་རེད། མཐར་དཔེར་ན་དེ་ལྟ་བུའི་བུམ་འཛིན་གྱི་བློ་དེ་ཡལ་འགྲོ་བའི་སྐབས་ལ་སེམས་དེ་ཡལ་བའི་སྐབས་ལ་ཡིན་ན་ཡང་སེམས་དེ་ཡལ་ས་དེ་དེ་འདི་འདྲས་ཅིག་ལ་ཡལ་སོང་ཟེར་ནས་ང་རང་ཚོ་ད་གང་ཡང་རྙེད་ཡ་མེད་པ་ཡིན་པ་རེད་བ། དེ་ཡིན་དུས་བཙལ་ན་མི་རྙེད་འཚོལ་མཁན་གང་ན་ཡང་མེད་ཟེར། ཨ་ནི་དེ་འཚོལ་མཁན་གྱི་མཁན་པོ་དེ་ཡང་ག་བ་ཡང་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་མེད་པ་དུས་གསུམ་མ་སྐྱེས་མ་འགགས་པ། དེ་ལྟ་བུའི་མེད་པ་དེ་ད་ག་རེ་ཆགས་པ་རེད་ཟེར་ན་རང་བཞིན་སྟོང་པ་ཉིད་ཆགས་པ་ཡིན་པ་རེད། རང་བཞིན་སྟོང་པ་ཉིད་ཆགས་ཡོང་དུས་དེ་ནི་རང་བཞིན་སྟོང་པ་ཉིད་དེ་ལ་ཡང་འདས་མ་འོངས་ད་ལྟ་དུས་གསུམ་གྱི་རྣམ་གཞག་བཤད་ཡ་ཡོད་མ་རེད་ལ། ཨ་ནི་ཐོག་མར་སྐྱེས་ཡོད་མ་རེད། བར་དུ་གནས་ཡོད་མ་རེད། མཐར་འགག་མེད་པ་ཡིན་དུས་སྐྱེ་འགག་གནས་གསུམ་དང་བྲལ་བ་རེད། དེ་ཉིད་གཞན་དུ་འགྱུར་བ་མེད་པ་ནི། ད་དེ་ལྟ་བུའི་རང་གི་སེམས་ཀྱི་གནས་ལུགས་དེ་ཉིད་ ཨ་ནི་གང་ནས་བརྟགས་ཤིང་དཔྱད་ནས་འགྱུར་བ་མེད་པའི་རང་བཞིན། ཨ་ནི་གསལ་སྟོང་ཟུང་འཇུག་གི་རང་བཞིན་ཟེར་ནའང་འདྲ། དེ་ལྟ་བུ་དེ་རང་བཞིན་བདེ་བ་ཆེན་པོ་གནས་ལུགས་ཡིན་གསུང་ཡ་དེ། ད་དཔེར་ན་སེམས་ཀྱི་གནས་ལུགས་དེ་དངོས་གནས་ཞིབ་ཕྲ་འདྲ་པོ་ཅིག་བརྟག་དཔྱད་བྱས་ཡོང་ན་གསལ་སྟོང་ངོས་བཟུང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་འདྲའི་གི་གནས་ལུགས་ཅིག་རེད། དེ་གནས་ལུགས་དེ་ལ་ཡང་དེ་ནི་འགྱུར་བ་འགྲོ་ཡ་གང་ཡང་མེད་པ་རེད། དེ་ཕྱིར་སྣང་བ་ཐམས་ཅད་ཆོས་ཀྱི་སྐུ། ཨ་ནི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་གང་སྣང་བའི་ཆོས་ཐམས་ཅད་རང་བཞིན་སྐྱེ་བ་མེད་པ་གདོད་ནས་སྟོང་པའི་རང་བཞིན་ཅན་ཞིག་ཡིན་པ་ཡིན་དུས་ཨ་ནི་སྣང་བ་ཐམས་ཅད་ཆོས་ཀྱི་སྐུ་རེད། དེ་ཡིན་དུས་འགྲོ་བ་སེམས་ཅན་རྣམས་ནི་སངས་རྒྱས་ཉིད་ཟེར། དེ་ཡིན་དུས་དེ་ལྟ་བུ་སྣང་བ་སྟོང་པ་ཉིད་རེད། དེ་ནང་བཞིན་གྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་སེམས་དེ་ཡང་དེ་ནི་ད་ག་རེ་ཟེར་བ་རེད། མ་རིག་པའི་གློ་བུར་འཁྲུལ་པའི་དྲི་མ་དང་ཐམས་ཅད་དང་བྲལ་བའི་སྐབས་ལ་དེ་ནི་སངས་རྒྱས་རང་རེད། དེ་ནི་ང་རང་ཚོ་སེམས་ཅན་རྣམས་ནི་སངས་རྒྱས་ཉིད་གསུངས་པ་ནང་བཞིན་ན། དེ་ཡིན་དུས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གློ་བུར་འཁྲུལ་པའི་དྲི་མ་ཐམས་ཅད་དང་བྲལ་བའི་སྐབས་ན་དེ་ནི་སངས་རྒྱས་རེད་བ། དེ་ཡིན་དུས་འགྲོ་བ་སེམས་ཅན་རྣམས་ནི་སངས་རྒྱས་ཉིད་ཅེས་གསུངས་སོ། ད་འདི་གསུངས་པ་ཡིན་པ་འདྲ། ད་དེ་ཡིན་དུས་ད་འདི་ལ་ཡང་གཞི་དངོས་པོ་གཤིས་ཀྱི་གནས་ལུགས་གཏན་ལ་ཕབ་པ་ཟེར་མཁན་དེ། ད་གཞི་དངོས་པོ་གཤིས་ཀྱི་གནས་ལུགས་གཏན་ལ་ཕབ་ཚུལ་དེ་ལ་ཡང་འོ་ད་འདི། གདོད་ནས་མ་སྐྱེས་མཁའ་ལྟར་འདུས་མ་བྱས། ཁྱབ་བདག་རྡོ་རྗེ་མི་འགྱུར་ཐམས་ཅད་གནས། ཟེར་ཡ་ད་འདིའི་སྒོ་ནས་གསུང་གི་ཡོད་ས་རེད། རྣམ་དག་ཟུང་འཇུག་ཕྱག་རྒྱ་ཆེན་པོ་དོན་ཟེར་དེ་ཡིན་པ་རེད། འདི་ཡིན་པ་འདྲ། ད་དེ་ནས་ཡང་གསུངས་ཡོང་དུས་ལམ་བསྒོམ་པས་ཉམས་སུ་ལེན་པ་ཟེར་ཡ་དེ་གཉིས་པ། ས་བཅད་གཉིས་པ་དེ་ལམ་བསྒོམ་པས་ཉམས་སུ་ལེན་པ་ནི་གསུངས་རེད། ད་དེ་ལ་ཡང་ཤེས་བྱའི་གཤིས་དང་རྒྱས་འདེབས་དང་གཉེན་པོ་དང་། ལམ་གྱི་ཤོར་ས་བཞི་རུ་མ་ཤོར་བར། འོད་གསལ་ཕྱག་རྒྱ་ཆེན་པོའི་ལམ་གྱི་མཐར་ཐུག་ཐ་མལ་གྱི་ཤེས་པ་མ་བཅོས་པ་ཡེངས་མེད་དུ་སྐྱོང་བའི་དོན་ལ་སྒོམ་ཞེས་བྱ་ལ་གསུངས་རེད། ད་འདི་ཐོག་མར་འདི་སྒོམ་གྱི་སྐྱོན་དེ་ག་དེ་སེལ་དགོས་ཀྱི་རེད་གསུངས་པ་ཡིན་པ་འདྲ། ད་དཔེར་ན་སྤྱིར་བཏང་གི་ཤེས་བྱའི་གཤིས་ལ་ཤོར་བ་དང་། རྒྱས་འདེབས་སུ་ཤོར་བ་དང་། གཉེན་པོར་ཤོར་བ་དང་། ཨེ་ནི་ལམ་དུ་ཤོར་བ་ཟེར་ཅིག་གི་ད་དེ་འདྲས་ཀྱི་ང་རང་ཚོ་ལྔ་ལྡན་གྱི་ཕྱག་ཆེན་གྱི་ཁྲིད་དེ་ཚོ་ནང་ལ་ད་མར་གསུང་གི་འདུག་བ། འོ་ད་འདི་གསུང་གི་ཡོད་རེད། ད་འདི་ཡིན་དུས་དང་པོ་ཤེས་བྱའི་གཤིས་ལ་ཤོར་བ་ཟེར་མཁན་དེ། བདེན་པར་མ་གྲུབ་པ་སྟོང་ཉིད་དུ་འདོད་པའི་རྒྱུ་འབྲས་ཁྱད་དུ་གསོད་པ་དེ་ཡེ་ཤོར་རེད་གསུངས་འདུག་ད་འདི་ཡིན་དུས་དཔེར་ན་སྤྱིར་བཏང་ང་རང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་སོགས་པ་དེ་འདྲས་ཀྱི་ཅིག་ད་ཉམས་ལེན་འདྲ་པོ་བྱས་པའི་ཁུལ་བྱས། དེ་བྱས་པའི་ཚུལ་ནས་དེ་ནི་ཅིག་ཡང་སྟོང་པ་ཟེར་དུས་ཙ་ནས་དེ་ནི་མཚམས་གཅིག་དུས་ང་རང་ཚོ་སྟོང་པ་ཉིད་ལ་ལྟ་ཉིད་ན་ཤེས་རབ་ཆུང་ན་ཕུང་བར་འགྱུར་གསུངས་ཡོད་རེད་བ། དེ་ཡིན་དུས་སྟོང་པ་ཟེར་མཁན་འདི་གང་ཡང་རྒྱུ་རྐྱེན་རྟེན་འབྲེལ་གྱི་ཆོས་གང་ཡང་ཁས་མ་ལེན་པ། དང་པོ་ནས་གང་ཡང་ཡོད་མེད་བསྡད་པ་རེད་བ། ཅིག་སྟོང་པ་ཅིག་ལས་རྒྱུ་འབྲས་མེད་མཁན་ག་རེ་ཡང་མེད་མཁན་དེ་འདྲས་ཅིག་གང་ཡང་མེད་མཁན་ཅིག་ལ་ཁས་ལེན་པ་ཡིན་ན་དེ་ནི་རྒྱུ་འབྲས་ཁྱད་དུ་བསད་ནས། དེ་ནི་ནག་པོ་ཁ་ཆེམས་བདུད་ཀྱི་ལྟ་བ་ཟེར་མཁན་དེ་འདྲ་ཡོང་གི་རེད་གསུངས་འདུག་བ། དེ་ཡིན་དུས་དེ་ནི་རྒྱུ་འབྲས་ཁྱད་གསོད་བྱེད་ཡ་དེ་འདྲ་དེ་བཤད་པ་ཡིན་ན། དེ་ནི་ཤེས་བྱའི་གཤིས་ལ་ཤོར་བ་ཟེར་མཁན་འདི་དེ་ནི་ཡེ་ཤོར་ལ། དེ་ལ་ཡང་ཡེ་ཤོར་དང་། དེ་ནི་ཡང་འཕྲལ་དུ་ཤོར་བ་ཟེར་མཁན་ཅིག་གི་གཉིས་གསུང་གི་འདུག་སྒོམ་གྱི་ངོ་བོ་ཤེས་ཤེས་ཀྱང་རང་གིས་ཉམས་སུ་མ་མྱོང་བའི་འཕྲལ་ཤོར། ད་སྒོམ་རྒྱག་སྟངས་འདྲ་པོ་དེ་ཚོ་ཅིག་ཁ་ནས་མར་བཤད་དུས་སོ་སོས་ཅིག་བཤད་ཤེས་མཁན་འདྲ་པོ། འགྲེལ་པ་འདྲ་པོ་རྒྱབ་ཐུབ་མཁན་འདྲ་པོ་ཅིག་ལ་ཡིན་པ་ལ། ད་ཡིན་ན་ཡང་རང་གི་ཉམས་མྱོང་དངོས་ཀྱི་ནང་ནས་ཨེ་ནི་ད་སེམས་གསལ་སྟོང་ཟུང་འཇུག་གི་རང་བཞིན་དེ་ཉམས་སུ་མྱོང་མ་ཐུབ་པ་དེ་འདྲ་བྱུང་ཡོད་པ་ཡིན་ན། དེ་ནི་ད་ཅིག་ཁ་ནས་ཅིག་གསལ་སྟོང་ཟུང་འཇུག་ཟེར་བཤད་པ་ཡིན་ནའི་དངོས་སུ་ཉམས་སུ་མྱོང་མ་ཐུབ་པ་ཡིན་ན་འཕྲལ་ཤོར་དེ་འདྲ་ཆགས་འགྲོ་གི་ཡོད་ས་རེད། ད་དེ་ནས་རྒྱས་འདེབས་སུ་ཤོར་བ་ཟེར་མཁན་དེ་འདི་འདྲ་གསུངས་འདུག་སྒོམ་ཐབས་ཤེས་དབྱེར་མེད་ཆོས་ཐམས་ཅད་ཀྱི་ངོ་བོ་ཉིད་དུ་གནས་པ་མ་རིག་པར། དམིགས་བཅས་ལ་རང་བཞིན་དུ་མ་གྲུབ་པ་རྒྱས་འདེབས་པ་ཡེ་ཤོར་དང་། ད་ཆོས་ཐམས་ཅད་ཀྱི་དེ་ནི་ཐབས་ཤེས་དབྱེར་མེད་ཟེར་ནའི་འདྲ། དེ་ནི་སྣང་སྟོང་དབྱེར་མེད་དེ་ཨེ་ནི་ངོ་བོ་ཉིད་དུ་གནས་པ་དེ་མ་ཤེས་པ། དཔེར་ན་ཆོས་ཐམས་ཅད་ལ་དཔེར་ན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུངས་པ་ནང་བཞིན་གྱི་ཆོས་ཐམས་ཅད་སྣང་སྟོང་ཟུང་འཇུག་དེ་འདྲ་ཅིག་ཡིན་པའི་རང་བཞིན་ཡིན་པ་རེད་དེ། ཡིན་ན་ཡང་དེ་ལྟ་བུ་མ་ཤེས་པ་བྱས། དེ་ལྟ་བུ་མ་ཤེས་པ་ཡིན་དུས་ད་དེ་ལ་ཅིག་དཔེར་ན་ཨ་ནི་བདེན་བདེན་གྲུབ་གྲུབ་ཀྱི་དཔེར་ན་གཟུགས་ལྟ་བུ་ཅིག་ཚུར་འཛིན་ནས་དེ་ལ་ཡང་དེ་ནི་གཟུགས་དེ་མ་གྲུབ་པ་རེད། སྟོང་པ་རེད་བྱས་ནས་ཕར་སྟོང་པ་ཉིད་ཀྱི་ཕར་རྒྱས་འདེབས་འདྲ་པོ་བྱས་ནས་འོ་དེ་འདྲས་སུ་བྱས་པ་ཡིན་ན་དེ་ནི་ཡེ་ཤོར་རེད། ད་ཡང་སྒོམ་ལམ་དུ་མ་ལོངས་པར་ཕྱི་ཉག་བྱས་པ་སྒོམ་ཡིན་སྙམ་དུ་རྒྱས་འདེབས་པ། སྔར་མ་རྙེད་སླར་ སླར་བསྒོམ་སྙམ་དུ་རྣམ་རྟོག་དེ་རྣམ་པར་རྟོག་པ་སྐྱེས་པ་དེ་ད་དེ་དཔེར་ན་སྒོམ་རིན་པོ་ཆེ་རྒྱག་པ་བྱས་པ་ཡིན་ནའི་དང་པོ་རང་གི་སྒོམ་ཅིག་རྒྱག་ག་བྱེད། དེ་ནི་སྒོམ་བརྒྱབ་པའི་སྐབས་ལ་ཡང་ད་ཨོ་ད་ངའི་སྒོམ་དེ་ཕལ་ཆེར་ཅིག་ད་ཅིའི་སྒོམ་དེ་ཡག་པོ་ཆགས་ཡོད་ས་མ་རེད། ད་སླར་ཡང་དེ་ལས་ཡག་གི་སྒོམ་ཞིག་བརྒྱབ་དགོས་ཀྱི་འདུག་བསམ་ནས་ཡང་རྒྱས་འདེབས་སུ་བྱས་པ་ཡིན་ན། ཨོ་ད་དེ་འདྲས་སུ་རྒྱས་འདེབས་སུ་ཤོར་བ་ཟེར་དེ་ཡིན་པ་འདྲ། ད་དེ་ནས་སྒོམ་སྤང་གཉེན་དབྱེར་མེད་རང་ངོ་རང་རིག་གི་སྤང་བྱ་ཉིད་གཉེན་པོར་འཆར་བ་མ་རིག་པ། སྤང་བྱ་ཉོན་མོངས་པ་དང་གཉེན་པོ་སྒོམ་སོ་སོར་བཟུང་བ་ཡལ་ཤོར་ཟེར། ད་གཉེན་པོར་ཤོར་བ་ཟེར་མཁན་དེ་སྤྱིར་གྱི་བཤད་པ་ཡིན་ན་སྤང་གཉེན་དབྱེར་མེད་པ་ཡིན་པ་རེད་བ། སྤང་བྱའི་ཡུལ་དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད། ཨ་ནི་པ་དེ་ལ་ཡང་དེ་ནི་གཉེན་པོ་བསྟེན་ཡག་དེ་ཡང་རང་བཞིན་གྱིས་མ་གྲུབ་པ། དཔེར་ན་སྤང་བྱའི་ཡུལ་ལྟ་བུ་གཅིག་ཡིན་ན། དཔེར་ན་ང་རང་ཚོ་རྣམ་པར་རྟོག་པ་སེམས་ཀྱི་རྣམ་རྟོག་དེ་ཡང་དེ་ནི་རང་བཞིན་མ་གྲུབ་པ་གསལ་སྟོང་གི་རང་བཞིན་ཅན་ཅིག་ཡིན་པ་རེད། ཨ་ནི་དེ་ལ་ཡང་ཅིག་སླར་ཡང་གསལ་སྟོང་གི་རང་བཞིན་ཅན་ཅིག་བསྒོམས་ནས་ཁོ་གསལ་སྟོང་ཆགས་འགྲོ་ཡག་གི་ཡོད་མ་རེད་བ། ད་ཡིན་ན་ཡང་ད་དཔེ་རང་གི་ཅིག་ད་ཅིག་རྣམ་རྟོག་ལ་སོགས་པ་དེ་ཚོ་དེ་ནི་དཔེ་ད་དེ་ཅིག་དངོས་པོར་གྲུབ་པ་དང་བདེན་པར་གྲུབ་པ་ལྟ་བུ་འཛིན། ཨ་ནི་དེ་ལ་ཡང་སླར་ཡང་རང་གི་ཅིག་གསལ་སྟོང་གི་རང་བཞིན་ཅན་གྱི་སྒོམ་ཅིག་གི་ཕར་གཉེན་པོ་འདྲ་བོ་ཅིག་བསྟེན་ནས་བཅོས་ཡག་འདྲ་བོ་དེ་འདྲ་དེ་བཤད་པ་ཡིན་ན་དེ་ནི་གཉེན་པོར་ཤོར་བ་ཟེར་བྱས་ནས་དེ་འདྲ་ཡིན་པ་འདྲ། ད་ད་ག་ནང་བཞིན་གྱི་ཡང་རྣམ་རྟོག་དང་རྐྱེན་ལ་སོགས་པ་འཕྲད་པའི་ཚེ་ན་རྣམ་རྟོག་དེ་ཕར་བཤིག་དེ་བཀག་ཨ་ནི་སླར་ཡང་དེའི་གཉེན་པོ་ཅིག་ལ་སྒོམ་ཅིག་རྒྱག་ཡག་ལ་སོགས་པ་དེ་ཚོ་འཕྲད་དེ་བྱས་ན་གཉེན་པོར་ཤོར་བ་ཟེར་ད་དེ་འདྲ་ཅིག་གསུངས་འདུག་ཨ་ནི། ད་ད་ག་ནང་བཞིན་གྱི་ལམ་དུ་ཤོར་བ་ཟེར་ཙ་ནས་ད་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཨེ་ནི་ད་རང་ལ་ཡང་དངོས་གནས་ཀྱི་སྒོམ་འདྲ་བོ་ཅིག་རྒྱུད་ལ་སྐྱེས་ཡོད་པ་བྱེད། སྒོམ་ལ་སྐྱེས་ཡོད་པ་ཡིན་ན་ཡང་སྒོམ་དེ་ལ་བློས་མ་འཁེལ་བ་བྱས་ནས། ད་དེ་ལས་ལྷག་པའི་ད་ཡང་སྒོམ་གཞན་དག་ཅིག་འཚོལ་ཡག་གི་རེ་བ་འདྲ་བོ་བརྒྱབ་བྱས། དེ་འདྲས་སུ་བྱས་པ་ཡིན་ན་ད་དེ་ལམ་དུ་ཤོར་བ་ཟེར། ད་དེ་འདྲས་ཀྱི་ད་ཤོར་ས་བཞི་ཟེར་མཁན་ཅིག་དེ་འདྲས་གསུངས་འདུག་བ། དེ་ཡིན་དུས་ཤོར་ས་བཞི་རུ་མ་ཤོར་བར་ཟེར་བྱས་ནས་ད་དེ་སྤྱིར་བཏང་གི་ད་འདི་ཚོ་ཅིག་རྩ་བའི་ཨ་ནི་ཅིག་བླ་མ་ཁྱད་པར་དུ་འཕགས་པ་དེ་འདྲས་ཀྱི་དྲུང་ནས་ངོ་སྤྲོད་གསལ་པོ་ཞུ་ཐུབ་པ་དང་། རང་གི་ཅིག་རྟོགས་པའི་ཉམས་ལེན་གྱི་ཐོག་ནས་ཡག་པོ་ཅིག་ངོ་འཕྲོད་པ་ཡིན་ན་ད་གནས་ཚུལ་དེ་ཚོ་ཡོང་ཡག་གི་ཡོད་མ་རེད་བ། ད་མ་རེད་དེ་ཡིན་ན་ཡང་དཔེར་ན་ང་རང་ཚོ་ད་ཡང་ཅིག་རང་སོ་སོ་གི་གོ་བ་ཙམ་ལ་བརྟེན་ནས་ཅིག་སྒོམ་འདྲ་བོ་ཞིག་རྒྱག་ག་བྱེད། ཨེ་ནི་སྒོམ་རྒྱག་དུས་ཙ་ནས་དེའི་སྒང་ལ་ཡང་རྣམ་རྟོག་འདྲ་མི་འདྲ་སྣ་ཚོགས་ཤོར་ཡོང་དུས། ཨེ་ནི་དེ་ལ་ཡང་དེ་འདྲའི་ཤོར་ས་དང་གོལ་ས་ལ་སོགས་པ་དེ་འདྲ་ཡོང་གི་རེད། འོ་ད་དེ་འདྲ་ཡིན་དུས་ཤོར་ས་གོལ་ས་ལ་སོགས་པ་དེ་འདྲས་ལ་མ་ཤོར་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་པ་འདྲ། འོད་གསལ་ཕྱག་རྒྱ་ཆེན་པོ་ལམ་གྱི་མཐར་ཐུག་ད་འོད་གསལ་ཕྱག་རྒྱ་ཆེན་པོ་ལམ་གྱི་མཐར་ཐུག་དེ་ག་རེ་ཟེར་ན། ཐ་མལ་གྱི་ཤེས་པ་མ་བཅོས་པ། ཡེངས་མེད་དུ་སྐྱོང་བའི་དོན་ལ་སྒོམ་ཞེས་བྱ་ལ། ད་ཐ་མལ་གྱི་ཤེས་པ་ཟེར་མཁན་འདི་ད་སྤྱིར་གྱི་འདི་ང་རང་ཚོ་དྭགས་པོ་བཀའ་བརྒྱུད་ཀྱི་ད་ཅིག་གྲུབ་མཐའི་ནང་ནས་དེ་ནི་དཔེར་ན་ཅིག་ཐ་མལ་གྱི་ཤེས་པ་གསུང་ཡག་འདི་ཏོག་ཙམ་གྲགས་ཆེན་པོ་འདྲ་བོ་རེད། ཐ་མལ་གྱི་ཤེས་པ་བཟོ་མ་བྱས་པ་གསུང་མཁན་འདི་ཨ་ནི་ང་རང་ཚོ་དཔེར་ན། ད་ཐ་མལ་གྱི་ཤེས་པ་ཟེར་མཁན་འདི་གཙོ་ཆེ་ཤོས་འདི་ད་ལྟ་ང་རང་ཚོ་སེམས་འདི་ལ་བཟོ་བཅོས་ཅིག་བྱས་པ་ཡིན་ན་དེ་ཐ་མལ་གྱི་ཤེས་པ་ཆགས་ཀྱི་མེད་པ་རེད། དེ་ཡིན་དུས་ཁོ་རང་གི་རང་བཞིན་ཁོ་རང་ག་རེ་ཡིན་པ། ཨ་ནི་སེམས་ཀྱི་ཆོས་ཉིད་འདི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ། འོད་གསལ་འགྲོ་འོང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་གསུངས་འདུག་ག་དེ་ནི་སེམས་ཀྱི་རང་བཞིན་འོད་གསལ་བ། དེའི་རང་བཞིན་སྟོང་པ་ཡིན་པ། དེ་ལྟ་བུ་དེ་ལ་ཡང་དེ་ནི་གཅིག་འགྲོ་འོང་སྤྲོས་པའི་མཐའ་ཐམས་ཅད་ཀྱིས་བྲལ་བསྡད་པ། དེ་འདྲའི་གི་སྤྲོས་བྲལ་གྱི་གནས་ལུགས་ཅིག་ཡིན་བསྡད་པ་དེ་ལ་དེ་ནི་ང་རང་ཚོ་བཟོ་བཅོས་ཀྱི་ད་ཅིག་དེ་ལ་ཡང་ཡག་རུ་མ་བཏང་སྡུག་རུ་མ་བཏང་གང་ཡང་མ་བྱས་པ། ཁོ་རང་དང་པོའི་གཤིས་ཀ་ཟེར་ནའི་འདྲ་རང་བཞིན་ག་རེ་ཡོད་པ་དེའི་ངང་སྐྱོང་བ་དེ་ལ་དེ་ནི་ཐ་མལ་གྱི་ཤེས་པ་མ་བཅོས་པ་ཡེངས་མེད་དུ་སྐྱོང་བ་གསུང་གི་ཡོད་ས་རེད། དོན་ལ་སྒོམ་ཞེས་བྱ་ལ། དེ་ལ་སྐྱོང་ཐབས་གསུམ་སྟེ། རྩིས་གདབ་དམིགས་པའི་སོ་མ་ཟེར་ད། དེ་བྱེད་དུས་ཙ་ནས་དེ་ནི་ཕྱག་རྒྱ་ཆེན་པོ་སྒོམ་རྒྱུ་ཡོང་དུས་རྩིས་གདབ་དེ་འདྲ་བྱེད་ཡ་མེད་པ་རེད། ད་དེ་རྩིས་གདབ་ཟེར་དུས་ཙ་ནས་ད་ངས་སྒོམ་འདི་འདྲ་ཞིག་བརྒྱབ་ནས་ངས་འབྲས་བུ་འདི་འདྲ་ཞིག་ཐོབ་པ་བྱེད། ཡང་ན་ང་ལ་ཡང་རྟགས་མཚན་མ་འདི་འདྲ་ཞིག་ཡོང་ང་བྱེད་བསམ་པ་ལྟ་བུ་དེ་འདྲས་ཀྱི་ཅིག་ད་རྩིས་འདྲ་བོ་ཞིག་རྩིས་གདབ་བྱས་ནས་ད་ང་ཚོ་འཆར་གཞི་འདྲ་བོ་ཞིག་བཟོས་བྱས་རེད་བ། རང་གི་དམིགས་ཡུལ་འདྲ་བོ་ཞིག་བཟུང་བ་ཡིན་ན་ཨ་ནི་དེ་རྩིས་གདབ་ཆགས་འགྲོ་གི་རེད། དེ་རྩིས་གདབ་མེད་པ་དེ་སོ་མ་རེད། ད་ཁོ་རང་རང་བཞིན་གྱི་སོ་མ་ཟེར་མཁན་དེ་ད་ཁོ་རང་དེ་ལ་ཡང་བཅོས་པ་མ་བྱས་པ་སོ། དཔེར་ན་ང་རང་ཚོ་ཁ་ལག་དང་མ་སོང་ནས་སོ་མ་ལྟ་བུ་ཟེར་གི་རེད་བ། འོ་ད་ཅིག་ད་དེ་ལ་ཡང་བཅོས་ལྷད་གང་ཡང་མ་བྱས་བསྡད་པ་ཅིག་ལ་སོ་མ། དགག་སྒྲུབ་ཀྱིས་མ་ཆོད་པའི་རང་ཐང་ཟེར། ད་སོ་མ་རང་ཐང་ཟེར། ཨེ་ནི་དེ་ལ་ཡ་ཨེ་ནི་ཕར་རྣམ་རྟོག་ལ་སོགས་པ་དེ་འདྲའི་དགག་ཀྱང་མ་དགག་ཚུར་སྒྲུབ་ཀྱང་མ་སྒྲུབ། དེ་འདྲའི་དགག་སྒྲུབ་ཀྱིས་མ་ཆོད་པ་དེ་རང་ཐང་ཟེར་བྱས། སོ་མ་རང་ཐང་ཟེར་བྱས། རྩོལ་བ་མེད་པའི་ལྷུག་པའོ་ཟེར། འདི་རྩོམ་པ་མེད་པ་མ་རེད། རྩོལ་བ་མེད་པ། ད་རང་བཞིན་གྱིས་དེ་ལ་ཡང་འབད་བརྩོན་གང་ཡང་མ་བྱས་པ་དེ་ལྷུག་གི་ངང་ལ་ལྷུག་ཤིག་གི་ངང་ལ་བཞག་ཡ་དེ་རྩོལ་བ་མེད་པའི་ལྷུག་པའོ། དུས་ཐམས་ཅད་དུ་མ་ཡེངས་པའི་དྲན་པ་རྒྱུན་ཆགས་སྐྱོང་བ་གནད་ཟབ་བོ་ཟེར། ད་དེ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་སྒོམ་སྐྱོན་མཁན་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ད་དེ་དྲན་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད་བ། དེ་ནས་འཇིག་རྟེན་མགོན་པོས་གསུངས་འདུག་བ། དུས་གསུམ་སངས་རྒྱས་ཀྱི་གཞུང་ཤིང་སྟེ། དུས་རྒྱུན་ཆད་མེད་པའི་དྲན་པ་ཡིན། གསུངས་འདུག་བ། དེ་ཡིན་དུས་འདས་མ་འོངས་ད་ལྟ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་གཞུང་ཤིང་དེ་ག་རེ་རེད་ཟེར་ན་དུས་རྒྱུན་ཆད་མེད་པའི་དྲན་པ་ཡིན་གསུངས་དུས་ཙང་ནས་དེ་ནི་དྲན་པ་རྒྱུན་ཆགས་སུ་སྐྱོང་དགོས་ཀྱི་ཡོད་རེད། རྒྱུན་ཆགས་སྐྱོང་ཟེར་ཡག་གི་གོ་བ་འདྲ་པོ་བྱས་ན་དེ་ནི་རྦད་དེ་དྲན་པའི་རྒྱུན་དེ་མ་ཆད་པ་བྱས་ནས་ནི་ག་དུས་ཡིན་ནའི་སྐྱོང་དགོས་རེད་གསུངས་པ་མ་གཏོགས་སྐབས་རེ་ཡོད་པ་སྐབས་རེ་མེད་པ་དེ་ལྟ་བུ་བྱས་ན་རྒྱུན་ཆགས་དེ་ཆད་ཀྱི་མེད་པ་རེད་བ། དེ་ཡིན་དུས་ཙང་ནས་རྒྱུན་ཆགས་སྐྱོང་བ་གནད་ཟབ་བོ། དེ་ཡང་སྙན་བརྒྱུད་རྡོ་རྗེའི་ཚིག་རྐང་ལས་གསུངས་རེད་ད། ད་སྙན་བརྒྱུད་རྡོ་རྗེའི་ཚིག་རྐང་ནང་ནས་ད་ང་རང་ཚོ་ད་ལྟ་འདི་གསུང་ཡག་དེ་དེ་རེད་བ། ལམ་སྒོམ་པའི་ཉམས་སུ་ལེན་སྟངས་དེ་ཐོག་ནས་གསུང་གི་ཡོད་རེད་བ། དེ་ནི་ལམ་སྒོམ་པའི་ཉམས་སུ་ལེན་སྟངས་སྐབས་ལ་ཡང་ཕྱག་རྒྱ་ཆེན་པོ་ཡེ་ཤེས་གསལ་བྱེད་ལས། སྒོ་གསུམ་གཡོ་མེད་སྒོ་ལྔ་རང་ཐད་ཞོག། ད་སྒོ་གསུམ་གཡོ་མེད་ཟེར་དུས་ཙང་ནས་དེ་ནི་དཔེར་ན་ང་རང་ཚོ་ལུས་ཀྱི་སྒོ་ངག་གི་སྒོ་ཡིད་ཀྱི་སྒོ་སྒོ་གསུམ་པོ་དེ་དེ་ནི་ཕར་ཚུར་གཡོ་བ་མེད་པ། དེ་ནི་དེ་འདྲས་ཅིག་དགོས་ཀྱི་རེད། དེ་ནི་སྒོ་ལྔ་རང་ཐད་ཞོག་ཟེར་དུས་ཙང་ནས་དེ་ནི་ང་རང་ཚོ་དཔེར་ན་དེ་ནི་མིག་རྣ་བ་སྣ། ཨེ་ནི་ད་ལྕེ། ལུས། ད་དེ་འདྲས་ཀྱི་ཡིད་སྒོ་ལྔ་ཡོད་རེད་བ། དབང་པོ་སྒོ་ལྔ། ཨེ་ནི་དབང་པོ་སྒོ་ལྔ་པོ་དེ་གས་དེ་རང་ཐད་བཞག་ནས་དེ་ལ་ཡང་ཅིག་དགག་སྒྲུབ་དང་བཅས་བཅོས་མ་བྱས་པ་བྱས་ནས་རང་ཐད་བཞག་དགོས་ཀྱི་རེད། བལྟས་པས་མཐོང་མེད་སེམས་ཀྱི་མཚན་ཉིད་དང་ཟེར། ད་དེ་ཚོའི་སྒོ་ནས་རང་གིས་རང་གི་སེམས་ལ་ཡང་ཚུར་རང་གི་སེམས་ལ་རང་གིས་ལྟོས། ཚུར་ཅེར་གྱིས་བལྟས་པའི་སྐབས་ལ་ཡང་དེ་ནི་བལྟས་པས་མི་མཐོང་དངོས་པོ་མེད་གསུངས་རེད། རང་གི་སེམས་ད་ལྟ་རྒྱལ་བ་རྒོད་ཚང་པས་འདི་འདྲས་ཅིག་གསུངས་འདུག་བ། རང་གི་སེམས་ལ་ཅེར་གྱིས་ལྟོས། བལྟས་པས་མི་མཐོང་དངོས་པོ་མེད། མེད་པའི་ངང་ལ་ལྷོད་དེ་ཞོག། ཡེ་ལེ་བྱས་ཏེ་འཛིན་མེད་ཞོག། འོ་དེ་འདྲའི་རྩ་ནས་དེ་ནི་རང་གི་སེམས་ལ་ཅེར་གྱིས་བལྟས་པའི་སྐབས་ལ་དེ་ནི་སེམས་ཀྱི་མཚན་ཉིད་དེ་ལ་ཅིག་བལྟས། བལྟས་དུས་རྩ་ནས་དེ་ནི་ཡིན་ནའི་ག་མཐོང་ཡག་ཡོད་མ་རེད། ང་རང་ཚོ་སེམས་ཀྱི་དེ་གནས་ལུགས་དེ་མིག་གིས་མཐོང་ཡག་ཡུལ་དུ་གྱུར་པ་ཡོད་མ་རེད་ལ། ཨ་ནི་བསམ་པའི་ཡུལ་དུ་གྱུར་པ་ཅིག་མ་རེད། སྨྲ་བསམ་བརྗོད་པའི་ཡུལ་ལས་འདས་པ་རེད། དེ་ཡིན་དུས་རྩ་ནས་མཐོང་ཡག་མེད་པ་དེའི་ངང་ལ་ཨ་ནི་སེམས་ཀྱི་མཚན་ཉིད་དེ་ལ་ཡང་བལྟ་དགོས་རེད། དམིགས་སུ་མེད་པའི་སྨྲ་བརྗོད་རང་སོར་ཞོག། ད་དེ་ཡིན་དུས་ད་བལྟས་བལྟས་པའི་སྐབས་ལ་དམིགས་སུ་ཡོད་པ་ཅིག་ཆགས་ན་དེ་ནི་དངོས་པོར་འཛིན་པ་དང་མཚན་མར་འཛིན་པ་རེད་བ། དེ་ནི་དམིགས་སུ་མེད་པ་རེད། དེ་ཡིན་དུས་ད་དེའི་ངང་ལ་ཁོ་ར་མ་བཅོས་པ་རང་སར་བཞག་ཐུབ་པ་ཅིག་དགོས་ཀྱི་རེད་གསུངས་འདུག་བ། ད་དེ་ཨེ་ནི་སྒོམ་སྐྱོན་སྟངས་ཀྱི་ཐོག་ནས་གསུང་གི་ཡོད་ས་རེད། དམིགས་སུ་མེད་པ་སྨྲ་བརྗོད་རང་སོར་ཞོག་ཅེས་གསུངས་སོ། ད་འདི་གསུངས་ནས་དེ་ནས་དེ་ཡང་གང་ཟག་ཅིག་ཅར་བ་དཀོན་ཞིང་རིམ་གྱིས་པ་མང་བས་ཞི་གནས་དང་ལྷག་མཐོང་སོགས་རྒྱུད་ལ་སྐྱེ་རིམ་བཞིན་སྒོམ་པ་གལ་ཆེ་སྟེ་གསུངས་རེད། ད་སྤྱིར་གྱི་དེ་འདྲ་ཡོང་གི་ཡོད་ས་རེད། གང་ཟག་ཅིག་ཅར་བ་ཟེར་མཁན་དེ་སྤྱིར་བཏང་གི་བཤད་པ་ཡིན་ན་ད་འཇིག་རྟེན་མགོན་པོ་དགོངས་པ་འདྲ་པོ་ཞུས་པ་ཡིན་ན་དེ་ནི་དེ་ཡང་རིམ་གྱིས་འཇུག་པ་ཁོ་ནར་ངེས་གསུངས་ཡོད་རེད། དེ་ནི་རིམ་གྱིས་པ་མ་གཏོགས་པའི་ཅིག་ཅར་བ་ཟེར་མཁན་ཅིག་ཡོང་གི་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་ད་དེའི་ཐོག་ལ་རིམ་གྱིས་འཇུག་པ་ཡིན་ན་ཡང་དེ་ནི་ད་དེའི་ནང་ལ་དཔེར་ན་སྤྱིར་བཏང་གི་ད་ང་རང་ཚོ་ཐམས་ཅད་ཨེ་ནི་ཚེ་སྐྱེ་བ་མང་པོ་ལ་ཡ་དེ་ནི་རང་གི་ཚོགས་བསགས་སྒྲིབ་སྦྱང་བྱས་ནས་ད་ལྟ་ཨེ་ནི་ཅིག་ཅར་བ་ཆགས་མཁན་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་དཔེར་ན་ཚེ་འདིའི་དབང་དུ་བྱས་ནས་བཤད་པ་ཡིན་ན་གང་ཟག་ཁ་ཤས་དེ་ནི་ཅིག་དབང་པོ་རྟུལ་པོ་ག་ཚད་བསླབ་ནའི་ཤེས་ཡག་མེད་བསྡད་མཁན་འདྲ་པོ། ག་ཚད་སྒོམ་ནའི་སྒོམ་མ་ཐུབ་མཁན་འདྲ་པོ་དེ་འདྲའི་ཡོང་ཡག་ཡོད་རེད། ཡང་གང་ཟག་ཁ་ཅིག་ཨེ་ནི་དེ་ལས་མགྱོགས་ཙམ་འདྲ་པོ་ཤེས་ཐུབ་མཁན་རྟོགས་ཐུབ་མཁན་དེ་འདྲ་ཡོང་གི་ཡོད་རེད་བ། གང་ཟག་གི་ཁམས་དབང་བསམ་པ་ཐ་དད་པ་ཡིན་དུས། ཡིན་དུས་ཙང་ནས་ད་དེའི་ནང་ནས་ད་ཅིག་ག་ལེ་རིམ་པ་བཞིན་དུ་མ་གཏོགས་འགྲོ་མ་ཐུབ་མཁན་དེ་གས་དེ་ལ་དེ་ནི་རིམ་གྱིས་པ་ཟེར་བྱས། ཅིག་ཅར་བ་ཟེར་མཁན་དེ་ཏོག་ཙམ་ལས་སླ་པོའི་ངང་ནས་ཨེ་ནི་དོན་དག་ག་རེ་ཡིན་ནའི་ཨེ་ནི་སྒོམ་ཐུབ་པ་ཨེ་ནི་ཤེས་ཐུབ་པ་དེ་ཚོའི་རིགས་ལ་དེ་ནི་ཅིག་ཅར་བ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་སྤྱིར་བཏང་གི་ཅིག་ཅར་བའི་རིགས་དེ་ཏོག་ཙམ་དཀོན་པོ་ཡོད་རེད་ཟེར་རེད་བ། ད་ཁོ་ག་རེ་ཟེར་ན་སྐྱེ་བ་སྔོན་མའི་དེ་ནི་ཚོགས་བསགས་སྒྲིབ་སྦྱང་ལ་སོགས་པའི་ ད་དེ་འདྲས་ཀྱི་སྦྱངས་པ་སྔོན་དུ་མ་སོང་བ་ཡིན་ན་ཨ་ནི་ད་ལྟ་ཅིག་ཅར་བ་ཆགས་ཡ་ཁག་པོ་ཆགས་པ་རེད། དེ་ཡིན་དུས་དེ་ལས་དེ་ནི་རིམ་གྱིས་པ་དེ་མང་གི་རེད་གསུངས་པ་རེད། མང་བས་ཞི་གནས་དང་ལྷག་མཐོང་སོགས་རྒྱུད་ལ་སྐྱེ་རིམ་བཞིན་བསྒོམ་པ་གལ་ཆེ་སྟེ། ད་དེ་ཡིན་དུས་ཐོག་མར་ང་རང་ཚོ་ཡང་ང་འདི་དྷརྨ་ཀིརྟིའི་ཞལ་ལུང་ལྟ་བུ་ནས་གསུངས་པ་ཡིན་ནའི་ཨ་ནི་ཐོག་མར་ང་རང་ཚོ་ཅིག་ལམ་རིམ་གྱིས་པའི་དབང་དུ་བྱས་ནས་ཞི་གནས་སྒོམ་ཚུལ་གསུངས་ཡོད་རེད། དེ་ནི་ཞི་གནས་སྒོམ་ཚུལ་དེ་ལ་ཡང་དེ་ནི་ཅིག་ཞི་གནས་དེ་ལ་དེ་ནི་རྟེན་ཅན་དང་རྟེན་མེད་ལ་སོགས་པ་དེ་འདྲས་ཀྱི་ད་ཞི་གནས་ཀྱི་ལམ་རིམ་པ་བཞིན་དུ་སྒྲུབ་ཚུལ་གསུངས། ད་དེ་ནས་ལྷག་མཐོང་གི་ཐོག་ལ་ཆ་མཚོན་ནས་བཤད་ནའི་ལྷག་མཐོང་དེ་ལ་ཡང་དེ་ནི་ཅིག་ང་རང་ཚོ་ཨ་ནི་དཔྱད་པ་མང་པོ་ཅིག་བཏང་ནས་དེ་ནི་སེམས་ཀྱི་ཅིག་དེ་ཚོའི་ཐོག་ལ་ཡང་རང་བཞིན་གྱི་དཔྱད་པ་མང་པོ་ཞིག་བཏང་ནས་དེ་ནས་དཔེར་ན་ད་ནི་དཔྱད་སྒོམ་གྱི་ཐོག་ནས་དེ་ནས་ལྷག་མཐོང་གི་ཐོག་ནས་ད་སེམས་ཀྱི་གཞི་མེད་རྩ་བྲལ་སྐྱེ་བ་མེད་པ་ཡིན་པའི་གནས་ལུགས་དེ་འདྲ་རྟོགས་ཡག་ཐོག་ལ་ཡང་དེ་ནས་འབད་བརྩོན་བྱེད་དགོས་ཡ་དེ་འདྲ་གསུངས་ཡོད་རེད་བ། དེ་ཚོ་ད་སྤྱི་བཏང་གི་ལྔ་ལྡན་གྱི་ཁྲིད་རིམ་ནང་ལ་མར་གསལ་ཡོང་གི་རེད་བ། དེ་ཡིན་དུས་ལྷག་མཐོང་སོགས་རྒྱུད་ལ་སྐྱེ་རིམ་བཞིན་བསྒོམ་པ་གལ་ཆེ་སྟེ། གྲུབ་ཆེན་ཏི་ལི་པའི་ཞལ་ནས། ད་འདི་ཕྱག་ཆེན་གངྒཱ་མའི་ནང་ལ་གསུངས་ཡོད་རེད་བ། བློ་དམན་སྐྱེས་བུ་ངང་ལ་མི་གནས་ན། རླུང་གི་གནས་སུ་རིག་པ་གཅེར་བུར་ཞོག། ད་བློ་གྲོས་དམན་པ་བློ་གྲོས་དམན་པ་སྐྱེས་བུ་ལས་དང་པོ་བའི་གང་ཟག་དེ་འདྲས་དེ་ནས་རང་གི་སེམས་ཀྱི་གནས་ལུགས་ཀྱི་ངང་ལ་ལམ་སང་ཨེ་ནི་སྒོམ་བརྒྱབ་ནས་དེ་འདྲས་སུ་གནས་མ་ཐུབ་པ་ཡིན་ན་རླུང་གི་གནས་སུ་རིག་པ་གཅེར་བུར་ཞོག་ཟེར་དུས་དེ་ནི་རླུང་གི་གནས་སུ་ཟེར་ཡག་དེ་ལ་ད་དཔེར་ན་སྤྱིར་བཏང་ང་རང་ཚོ་ཞི་གནས་སྒོམ་ཡག་དེ་ཚོ་ནང་ལས་རླུང་གི་དབུགས་འགྲོ་འོང་གི་དམིགས་པ་ལ་བརྟེན་ནས་ཡང་དེ་འདྲས་ཀྱི་ཐོག་ནས་ཞི་གནས་སྦྱང་ཡག་གི་ཐབས་ཤེས་དེ་འདྲས་གསུང་གི་ཡོད་རེད་བ། ཨེ་ནི་ད་ག་ནང་བཞིན་ཡང་རླུང་གི་གནས་སུ་ཟེར་ཡག་འདི་ཕྱོགས་གཅིག་ནས་རླུང་བུམ་ཅན་ལ་སོགས་པ་དེ་འདྲས་ཟིན་ནས་ཨེ་ནི་དེ་འདྲས་ཀྱི་ཐོག་ནས། དེ་ནི་ཡང་སེམས་རྩེ་གཅིག་ཏུ་གནས་ཡག་ལ་སོགས་པ་དེ་འདྲའི་སྒྲུབ་ཡག་གི་གནས་ཆ་སྒྲུབ་ཡག་གི་ཐབས་ཤེས་དེ་འདྲའི་གསུངས་ཡོད་པ་ཡིན་དུས་དེ་ནི་རླུང་གི་གནས་སུ་རིག་པ་གཅེར་བུར་ཞོག། ད་རིག་པ་གཅེར་བུར་ཞོག་ཟེར་དུས་ཙང་ནས་སེམས་ཁོ་རང་རང་གི་སེམས་ལ་ཅིག་རང་གི་སེམས་ལ་རང་གིས་བལྟས་པའི་ཚེ་ན་ཨ་ནི་དེའི་ཁ་ཐུག་དེ་ན་ཁོ་རང་གང་ཡང་ངོས་བཟུང་དང་བྲལ་བའི་དེ་འདྲའི་གི་སེམས་ཀྱི་གནས་ལུགས་ཅིག་འདུག་ན་དེ་ཁོ་རའི་ངང་ལ་ཡང་བཞག་དགོས་རེད་མ་གཏོགས་ཨ་ནི་དེ་ལ་ཡང་ཨ་ནི་རང་གི་རེ་དོགས་ཀྱི་ལྷན་པ་འདྲ་པོ་དེ་འདྲ་མང་པོ་ཞིག་རྒྱག་ཡ་ཡོད་མ་རེད། གཅེར་བུ་ཟེར་མཁན་དེ་དཔེར་ན་ང་རང་ཚོ་མི་འདྲ་པོ་ཅིག་ཡིན་ན་དེ་ནི་དུག་ལོག་ཕར་ཕུད་པ་ཡིན་ན་དེ་ནི་ཁོ་གཅེར་བུ་རེད་བ། གཅེར་བུ་གཅེར་རང་མ། འོ་དེ་ནང་བཞིན་སེམས་ཁོ་རང་ལ་ཡང་ཅིག་ལྷན་པ་འདྲ་པོ་དེ་འདྲ་མང་པོ་ཞིག་མ་བརྒྱབ་པ་བྱས། ཁོ་རང་རང་དང་པོ་ནས་ག་འདྲས་ཅིག་ཡོང་གི་ཡོད་ནའི་ད་ག་རང་གི་ངང་ལ་བསྡད་ཐུབ་པ་ཅིག་བྱེད་དགོས་རེད་གསུང་གི་ཡོད་ས་རེད། རིག་པ་གཅེར་བུར་ཞོག། ལྟ་སྟངས་སེམས་འཛིན་ཡན་ལག་དུ་མ་ཡིས། རིག་པ་ངང་ལ་མི་གནས་བར་དུ་གཅོད་ཟེར། ད་ཅིག་མིག་གི་ལྟ་སྟངས་དེ་ཚོ་ལ་ཡིན་ནའི་དེ་ནས་ལྟ་སྟངས་མི་འདྲ་བ་ཁ་ཤས་ཡོད་རེད་བ། ད་དཔེ་ཆ་བཞག་ན་ཡང་ཅིག་སེམས་བྱིང་བ་འདྲ་པོ་ཤས་ཆེན་པོ་ཡོད་དུས་ཙང་ནས་ཡིན་ན་ཅིག་ལྟ་སྟངས་དེ་ཚོ་ཡང་མིག་བར་སྣང་གི་ཐོག་ལ་ལྟ་ཡག་ལ་སོགས་པ་དང་ཡང་ན་ཅིག་རི་དང་ད་དེ་འདྲའི་གི་ཅིག་ཕར་མཐའ་འདྲ་པོ་ནམ་མཁའི་མཐའ་འདྲ་པོ་ད་དེ་འདྲའི་པའི་ཐག་རིང་པོ་དེ་འདྲ་ལ་ཕར་མིག་ལྟ་ཡག་འདྲ་པོ་དེ་འདྲའི་དང་ཡང་ཅིག་སེམས་པའི་རྣམ་རྟོག་འཕྲོ་རྒོད་མང་པོ་ཡོང་པའི་སྐབས་ལ་ཡང་པའི་སེམས་མར་ཕབ་ནས་ཨ་ནི་མིག་དེ་ཚོ་མར་ཅིག་ཐད་ཀར་ཨ་ནི་རང་གི་ཅིག་སྣ་རྩེ་ནས་ཕར་ལྟ་ཡག་དང་སྣ་བུག་ཨ་ནི་ཅིག་མིག་གི་ཐད་ཀར་ལྟ་བུ་ལྟ་ཡག་ལ་སོགས་པ་དེ་འདྲས་ཀྱི་ད་ཅིག་ལྟ་སྟངས་དེ་འདྲའི་ཐབས་ཤེས་མང་པོ་ཡོད་ས་རེད། དེ་འདྲས་ཡིན་དུས་ད་མདོར་ན་སྤྱིར་གྱི་སྒོམ་དང་ཉམས་ལེན་ཟེར་མཁན་དེ་ཚོ་གཙོ་ཆེ་ཤོས་གང་ཟག་སོ་སོའི་ཁམས་དང་དབང་པོ་གང་ཟག་སོ་སོ་རང་གི་ཅིག་རྒྱུད་ཚོད་དང་བསྟུན་ནས་ཨ་ནི་ཅིག་ཉམས་ལེན་བྱས་ནས་མདོར་ན་རང་ལ་ཕན་པའི་ཐབས་འདྲ་པོ་ག་རེ་འདུག་ནས་དེ་གས་དེ་ཚུར་ཉམས་མྱོང་ཕྱོགས་བསྡོམས་འདྲ་པོ་བྱས། དེ་ཕར་ཉམས་ལེན་བསྐྱང་ཡག་ཅིག་དང་ཨ་ནི་རང་གི་ཁམས་དང་མ་མཐུན་པ་དེ་འདྲ་འདུག་ན་ཡང་ཡིན་གཅིག་མིན་གཅིག་གི་པའི་ད་ག་རེ་ཟེར་དགོས་རེད། ལྐུགས་པ་ཨུ་ཚུགས་འདྲ་པོ་བྱས་མ་བྱས་པ་བྱས་ནས་ཨ་ནི་རང་སོ་སོ་གི་ཁམས་དང་བསྟུན་ནས་བྱེད་དགོས་དེ་གལ་ཆེན་པོ་ཡིན་པ་འདྲ། དེ་ཡིན་དུས་རིག་པ་ངང་ལ་མི་གནས་བར་དུ་གཅོད་ཅེས་གསུངས་སོ། ད་འདི་ནི་གསུམ་པ་ལམ་ཁྱེར་སྤྱོད་པས་རྩལ་སྦྱོང་བ་ནི་ཟེར། ད་འདི་ད་ཅི་གོང་དུ་གསུང་ཡག་དེ་ལྟ་བ་ཡིན་པ་འདྲ། ད་འདི་ནས་ད་ལྟ་ང་རང་ཚོ་དཔེར་ན་ལྟ་སྟངས་དང་ནི་སེམས་འཛིན་དུ་མ་ཡིས། རིག་པ་ངང་ལ་མི་གནས་བར་དུ་གཅོད་གསུང་ཡག་དེ་ཚོ་བར་དུ་ད་གཙོ་བོ་སྒོམ་པ་བྱེད། ད་གསུམ་པ་ལམ་ཁྱེར་སྤྱོད་པས་རྩལ་སྦྱོང་བ་ནི་ཟེར་དུས་ལྟ་སྒོམ་སྤྱོད་གསུམ་གྱི་ནང་ནས་སྤྱོད་པ་དེ་གསུང་གི་ཡོད་ས་རེད། སྤྱོད་པ་དེ་ལ་ཡང་དེ་ནི་རྟོག་པའི་རྣམ་འགྱུར་འཛིན་པས་སྲིད་པར་འཆིང་། དུག་ཉིད་བདུད་རྩི་ཉོན་མོངས་ཡེ་ཤེས་ཏེ་གསུངས་འདུག་བ། ད་ལམ་ཁྱེར་སྤྱོད་པའི་རྩལ་སྦྱོང་སྐབས་ལ་དེ་གསུངས་ཡོད་ས་རེད། རང་བཞིན་གཉུག་མའི་ངོ་བོ་ལ་འཛིན་པས་མ་གོས་པར། ཅེས་སེམས་ཀྱི་རང་བཞིན་གཉུག་མའི་ངོ་བོ་དེ་ལ་ཨ་ནི་གཟུང་འཛིན་གྱི་ད་འཛིན་པས་མ་གོས་པར་ཡང་དག་པར་རྟོགས་པས་ད་གཟུང་འཛིན་གཉིས་སུ་མེད་པར་རྟོགས་པས་ནི། འཆིང་བ་ཐམས་ཅད་ལས་རྣམ་པར་གྲོལ་བས་རྣམ་པར་གྲོལ་ལ་ཟེར། ད་རྗེས་ནས་སྤྱིར་བཏང་གི་ཨེ་ནི་སེམས་ཀྱི་གནས་ལུགས་ཡང་དག་པ་ཞིག་རྟོགས་ནས་དེ་ནི་གཟུང་འཛིན་གྱི་དྲི་མས་མ་གོས་པ་ཡིན་ན་དེ་ནི་འཆིང་བའི་ག་འདྲས་ཅིག་ལ་ཡིན་ནའི་བཅིངས་ཐུབ་ཀྱི་མ་རེད། འཆིང་བ་ཐམས་ཅད་ལས་རྣམ་པར་གྲོལ་ཐུབ་ཀྱི་རེད། ཨེ་ནི་འཛིན་པ་བྱས་པས་སྲིད་པར་འཆིང་བར་འགྱུར་བ་དེའི་ཕྱིར། སེམས་ལ་འཛིན་པ་ཡོད་པ་ཡིན་ན་ཨེ་ནི་དེ་འཛིན་པ་དེ་ལ་བརྟེན་ནས། ཨེ་ནི་སྲིད་པ་ཁམས་གསུམ་འཁོར་བ་ལ་འཆིང་འགྲོ་གི་རེད་གསུངས་ཡོད་རེད་བ། ད་དཔེར་ན་ང་རང་ཚོ་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་དེ་ལས་ཡང་ནི་འཁོར་བར་འགྱུར་གསུངས་ཡོང་དུས། ད་སྤྱིར་བཏང་གི་འཁོར་བ་ལ་འཆིང་བྱེད་དང་ཅིག་འཁོར་བ་ལ་འཁྱམ་བྱེད་ཀྱི་རྒྱུ་གཙོ་བོ་འདྲ་བོ་ཅིག་འཛིན་པ་ལ་བརྟེན་ནས་ཡོང་གི་ཡོད་ས་རེད། དེ་ཡིན་དུས་འཛིན་པ་བྱས་པས་སྲིད་པར་འཁོར་བའི་གནས་སུ་འཆིང་བར་འགྱུར་བ་ཡིན་པ་རྒྱུ་མཚན་དེ་ཡི་ཕྱིར་ན། དུག་གིས་སྲོག་འཕྲོག་ཀྱང་། སྔགས་ཀྱིས་སྦྱངས་ཏེ་ཟོས་པས་དུག་དེ་ཉིད་འཆི་མེད་ཀྱི་བདུད་རྩིར་འགྱུར་བ་བཞིན། ཉོན་མོངས་པའི་རྟོག་པ་དང་། བདེ་གསལ་མི་རྟོག་པ་དང་མཐོ་དམན་གྱི་ཉམས་སྣ་ཚོགས་ཅི་བྱུང་རེ་དོགས་མེད་པར་སྤྱོད་ཅིང་ལ་དོར་བས། རྟོགས་པའི་ཡེ་ཤེས་ཀྱི་རྩལ་རྒྱས་པར་འགྱུར་ཏེ། ད་སྤྱིར་བཏང་གི་ཟེར་མཁན་འདི་ང་རང་ཚོ་སྲོག་གི་དབང་པོ་འཕྲོག་ཡག་གི་ད་དེ་འདྲས་ཅིག་རེད། དུག་གིས་སྲོག་འཕྲོག་གི་རེད་བ། རེད། དེ་ཡིན་ན་ད་དེ་ཡིན་དུས་དེ་ནས་དུག་འདི་སྤྱིར་བཏང་གི་མིས་དུག་ཟས་པ་ཡིན་ན་དེ་ནས་ད་མི་འདི་ཤི་ཡག་མ་གཏོགས་མེད་པ་རེད། དེ་ཡིན་དུས་སྲོག་གི་དབང་པོ་འགག་འགྲོ་དགོས་པ་རེད། ད་ཡིན་ན་ཡང་དཔེར་ན་སྔགས་ཀྱི་ནུས་པ་ཡོད་མཁན། དེ་ནི་དཔེར་ན་དུག་དེ་བདུད་རྩི་ལ་བསྒྱུར་ཐུབ་ཡག་གི་དེ་འདྲས་ཀྱི་སྔགས་ཀྱིས་སྦྱངས་བསྡད་པ་དེ་འདྲས་ཀྱི་དེ་ནི་སྔགས་བརྒྱབ་ཡིན་ན་ཨེ་ནི་དུག་ཁོ་རང་རྩ་བའི་ད་དུག་རེད། དེ་ཡིན་ན་ཡང་དེ་འཆི་མེད་ཀྱི་བདུད་རྩིར་འགྱུར་བ་རེད། དེ་བཞིན་དུ་ཉོན་མོངས་པའི་རྟོག་པ་དང་ཟེར། ད་དཔེར་ན་དུག་དང་འདྲ་བའི་ཉོན་མོངས་པའི་རྣམ་རྟོག་དང་། ཨེ་ནི་ད་ག་ནང་བཞིན་གྱི་ད་ཞི་གནས་ཀྱི་ཉམས་ཀྱི་སྐབས་ལ་བདེ་གསལ་མི་རྟོག་པའི་ཉམས་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་རྣལ་འབྱོར་པ་རང་ཉིད་ཉམས་ལེན་བྱེད་པའི་སྐབས་ལ་དེ་ནི་ཅིག་མཐོ་པོ་དང་དམའ་པོ་མཐོ་དམན་གྱི་ཉམས་སྣ་ཚོགས་མང་པོ་ཅིག་ཡོང་ཡ་ཡོད་ཡིན་པ་རེད་བ། དེ་འདྲ་ཅི་བྱུང་ཡང་རེ་དོགས་མེད་པར་སྤྱོད་ཅིང་ཟེར། ད་དེ་ལ་ཡང་རེ་བ་དང་དོགས་པ་མེད་པ། རེ་དོགས་གཉིས་འཛིན་གྱིས་བཅིངས་པ་ཡིན་ན་ད་དེ་ག་རེ་ཟེར་དགོས་རེད། དེ་ཉོན་མོངས་པ་ཡིན་ནའི་ཉོན་མོངས་པ་རང་རེད། ཁོ་རང་ཉོན་མོངས་པའི་ལས་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་ཡག་ཡིན་པ་རེད། དེ་ཡིན་དུས་བདེ་གསལ་མི་རྟོག་པའི་ཉམས་ལ་ཞེན་པ་ཡིན་ནའི་རེ་དོགས་བྱས་པ་ཡིན་ན་དེ་ཨེ་ནི་ལམ་ཡང་དག་པ་ཅིག་ལ་བགྲོད་ཐུབ་ཀྱི་མེད་པ་རེད། ཨེ་ནི་ད་ག་ནང་བཞིན་གྱི་རང་ལ་མཐོ་དམན་གྱི་ཉམས་ག་རེ་བྱུང་ནའི་དེ་རེ་དོགས་ཀྱིས་བཅིངས་པ་ཡིན་ན་རང་ཉིད་ལམ་སྒྲུབ་པའི་བར་ཆད་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ཨེ་ནི་དེས་རྟོགས་པའི་ཡོན་ཏན་གོང་དུ་འཕེལ་ཡག་གི་ད་བདུད་རྩི་ལྟ་བུ་ཅིག་ཆགས་ཐུབ་ཀྱི་མེད་པ་རེད། དེ་ཡིན་དུས་ད་དེ་ལ་ཡང་རེ་དོགས་མེད་པ་ཅིག་དགོས་ཀྱི་རེད། གཅིག་ནས་རེ་དོགས་མེད་པར་སྤྱོད་ཅིང་ལ་དོར་བས་ཟེར་ཡ་དེ། ལ་དོར་བ་ཟེར་མཁན་དེ་ལ་ཡང་ད་གདེང་ཚོད་ཐོབ་པ་འདྲ་བ་ཅིག་དགོས་ཀྱི་ཡོད་ས་རེད། ལྟ་བའི་གདེང་ཚོད་ཐོབ་པ་འདྲ་བ་ཅིག་ལྟ་བའི་གདེང་ཚོད་ཐོབ་པ་བྱས་ནས་ད་གང་ལྟར་ཉོན་མོངས་པ་ཟེར་མཁན་དེ་ཅིག་ག་ན་ང་རང་ཚོ་སེམས་ཀྱི་རྣམ་རྟོག་གི་རྫས་ཤིག་ཡིན་པ་རེད། ཉོན་མོངས་པའི་རང་བཞིན་དེ་ཡང་དེ་ནི་རང་བཞིན་མ་གྲུབ་པ་སྟོང་པ་ཉིད་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་བདེ་གསལ་མི་རྟོག་པའི་ཉམས་ལ་སོགས་པ་དེ་ཚོ་ཡིན་ན་ཡང་ཁོ་ཉམས་ཀྱི་སྣང་བ་ཅིག་རེད། ཁོའི་རང་བཞིན་ཡང་དེ་ནི་སྟོང་པའི་རང་བཞིན་ཡིན་པ། ད་ག་ནང་བཞིན་གྱི་ཅིག་མཐོ་དམན་གྱི་ཉམས་སྣ་ཚོགས་ག་རེ་བྱུང་ནའི་དེ་ཐམས་ཅད་སྟོང་པའི་རང་བཞིན་ཡིན་པ་ཅིག་བྱས་ནས་དེ་ལ་ཡང་རེ་དོགས་དགག་སྒྲུབ་གང་ཡང་མེད་པ། ཨ་ནི་ཅིག་དངོས་གནས་གནས་ལུགས་ལྟ་བའི་རྩིས་སུ་ཟིན་པ་ཅིག་གིས། ད་ལ་དོར་བ་ཟེར་མཁན་འདི་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ལྟ་བ་དེ་བརྟན་པོ་ཡོད་པ་ཅིག་གི་སྒོ་ནས་གདེང་ཚོད་ཐོབ་པ་ཅིག་དགོས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ལ་དོར་བས་རྟོགས་པའི་ཡེ་ཤེས་ཀྱི་རྩལ་རྒྱས་པར་འགྱུར་ཏེ། ད་དེ་འདྲས་ཀྱི་ད་ལྟ་བའི་གདེང་དང་ལྡན་པ་ཅིག་ཡིན་ན་ཡེ་ཤེས་ཀྱི་རྩལ་རྒྱས་པར་འགྱུར་ཏེ། དགྱེས་པ་རྡོ་རྗེ་ལས་གསུངས་རེད། ད་དགྱེས་པ་རྡོ་རྗེ་ནང་ལ་གསུངས་ཡོད་པ་འདྲ་འདི། དུག་གི་དུམ་བུ་གང་ཉིད་ཀྱིས། སྐྱེ་བོ་རྣམས་ནི་འཆིང་འགྱུར་ལ། དུག་གི་དེ་ཉིད་ཤེས་པ་ཡིས། དུག་གི་དུག་ནི་འཇོམས་པར་བྱེད། ད་སྤྱིར་བཏང་གི་དུག་གིས་དེ་ནི་སྐྱེ་བོ་ཕལ་པ་རྣམས་འཆི་བར་འགྱུར་གྱི་རེད། ཡིན་ནའི་དུག་གི་དེ་ཉིད་ཤེས་པ་དེ་ནི་བས་ད་དུག་དེ་སྨན་དུ་བསྒྱུར་ཐུབ་ཡག་གི་ད་དེ་འདྲའི་གི་སྔགས་དང་དེ་འདྲའི་གི་ནུས་པ་ལ་སོགས་པ་ཡོད་པ་དེ་ཚོས་དེ་ནི་དུག་དེ་འཇོམས་པར་བྱེད་ཀྱི་རེད་ཅེས་པ་དང་། དེ་བཞིན་དངོས་པོའི་རྣམ་རྟོག་ཀྱང་། དེ་བཞིན་དུ་དེ་ནི་དངོས་པོའི་རྣམ་པར་རྟོག་པ་དེ་གས་ཀྱང་། ཨེ་ནི་རྣམ་པར་ངེས་པས་སྦྱང་བར་བྱ། ཅེས་གསུངས་སོ། ད་དངོས་པོར་འཛིན་པའི་རྣམ་པར་རྟོག་པ་དེ་དག་ཀྱང་དེ་ནི་དེ་ཐམས་ཅད་ཀྱང་དངོས་པོ་ཁོ་རང་རང་བཞིན་གྱིས་མ་གྲུབ་པ་ཡིན་པ་དེ་འདྲའི་ཅིག་གིས་དེ་ནི་རྟོགས་པའི་གདེང་དང་ལྡན་པའི་སྒོ་ནས་སྦྱང་བར་བྱེད་དགོས་རེད་གསུང་གི་ཡོད་པ་འདྲ་ཅེས་གསུངས་སོ། དེ་ཡང་སྤྱོད་པ་བྱ་བའི་དུས་ནི་ད་སྤྱིར་བཏང་གི་རྣལ་འབྱོར་པ་དེ་འདྲས་ད་ཉམས་ལེན་བྱས་ནས་དེ་ནི་སྤྱོད་པ་དེ་འདྲས་ལ་ཞུགས་དགོས་ཀྱི་འདུག་བ། དེ་ནི་རྟོགས་པ་བོགས་འདོན་གྱི་ཆེད་དུ་སྤྱོད་པའི་བྱ་བ་བྱེད་པའི་དུས་ནི། མཉམ་རྗེས་ཁོར་ཡུག་ཏུ་བྱས་ནས་བྱ་ལ་ཟེར། དེ་ནི་ད་ཨེ་ནི་ཅིག་མཉམ་གཞག་དང་རྗེས་ཐོབ་དབྱེར་མ་ཕྱེད་པའི་ངང་ལ་གནས་ཐུབ་པ། ད་དེ་འདྲ་ཡིན་པ་འདྲ། སྤྱིར་བཏང་གི་རྗེ་བཙུན་མི་ལ་རས་པས་དེ་ཅིག་གསུངས་འདུག་བ། འགྲོ་འཆག་ཉལ་འདུག་སེམས་ལ་ལྟོས། ཐུན་མཚམས་མེད་པའི་དགེ་སྦྱོར་ཡིན། ད་འགྲོ་ནའི་འདྲ་སྡོད་ནའི་འདྲ་ག་དུས་ཡིན་ནའི་རང་གི་སེམས་ཀྱི་གནས་ལུགས་ཀྱི་ངང་ལ་བསྡད་ཐུབ་པ་ཅིག་ཡིན་ན་དེའི་སྐབས་ལ་ཡང་དེ་ནི་ཐུན་དང་ཐུན་མཚམས་མེད་པའི་ད་ཐུན་ཡིན་ཟེར་བྱས་ནས་ཅིག་ཡི་གེ་སྒོམ་བརྒྱབ་བསྡད་ཡ་འདྲ་བ་ཅིག་དང་ཐུན་མ་ཡིན་ཟེར་བྱས་ནས་མེད་པ། དེ་ནི་ག་དུས་ཡིན་ནའི་སེམས་ཀྱི་ངོ་བོ་བསྐྱང་ཐུབ་ངེས་ཀྱི་དེ་འདྲའི་དུས་ཚོད་ཅིག་ཆགས་སོང་ན་དེ་ནི་མཉམ་རྗེས་ཁོར་ཡུག་དང་འདྲེས་པ་མེད་འགྲོ་དེ་འདྲས་ཅིག་ཡིན་པ་འདྲ། ད་དེའི་སྐབས་ལ་དེ་ནི་སྤྱོད་པ་བྱེད་དགོས་ཀྱི་རེད། དེ་སྤྱོད་པ་དེ་ལ་ག་རེ་རེད་ཟེར་ན་སྤྲོས་བཅས་ཀྱི་སྤྱོད་པ་དང་དེ་ནི་སྤྲོས་མེད་ཀྱི་སྤྱོད་པ་དང་ཤིན་ཏུ་སྤྲོས་མེད་དང་ཀུན་ཏུ་བཟང་པོའི་སྤྱོད་པ་དང་། ད་ཡང་དེའི་སྤྱོད་པ་དེ་ལ་ཡང་གསང་བའི་སྤྱོད་པ་དང་ཟེར་ད་དཔེར་ན་མངོན་གསལ་དོད་པོ་མ་ཡིན་པའི་སྒོ་ནས་གསང་ཐབས་ཀྱི་སྒོ་ནས་སྤྱོད་དགོས་པ་དེ་འདྲ་ཡོད་པ་རེད་བ། དེ་འདྲ་ཡིན་དུས་གསང་བའི་སྤྱོད་པ་དང་། ཡང་ན་མི་མང་པོའི་དབུས་སུ་སྤྱོད་ཡ་དེ་ཚོ་ལ་ཚོགས་སྤྱོད་ཟེར་གྱི་ཡོད་འདྲ། དེ་ནས་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་བྱས་ནས་ད་བརྟུལ་ཞུགས་ཟེར་མཁན་དེ་ངན་པའི་རྣམ་རྟོག་བཏུལ་ནས་ཨེ་ནི་བཟང་པོའི་དེ་ནི་ལམ་ལ་ཞུགས་པ་ན་དེ་ནི་བརྟུལ་ཞུགས་གསུང་གི་ཡོད་ས་འདྲ། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་དང་ཟེར་དུས་ད་དེ་ད་ག་ནང་བཞིན་ཡང་མིན་ན་ཨེ་ནི་མཚན་འཛིན་གྱི་རྣམ་རྟོག་དེ་གས་དེ་ཕར་མེད་པར་བཟོས་ནས་ཨེ་ནི་མཚན་མ་མེད་པའི་ཨེ་ནི་རྟོག་མེད་ཀྱི་སྤྱོད་པ་དེ་འདྲས་བྱེད་དགོས་ཀྱི་ཡོད་ས་རེད། སྤྱོད་པ་དང་ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་པ་རྣམས་རིམ་བཞིན་དུ་སྤྱོད་པ་རྒྱུད་ནས་གསུངས་ཀྱང་། ད་སྤྱོད་པ་ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་པ་དེ་འདྲའི་རིམ་པ་བཞིན་དུ་བྱེད་དགོས། ད་སྔགས་དང་རྒྱུད་སྡེ་དེ་འདྲའི་གི་ནང་ལ་གསུངས་ཡོད་རེད་གསུངས་པ་འདྲ། རྒྱུད་ལས་གསུངས་ཀྱང་། འདིར་རབ་བྱུང་གི་བསླབ་པ་དང་མི་འགལ་བར། དེ་ནི་རབ་ཏུ་བྱུང་བའི་ད་དཔེར་ན་ཚུལ་ཁྲིམས་ཀྱི་བསླབ་པ་ལ་སོགས་པ་ཨེ་ནི་སྡོམ་པ་ལ་སོགས་པ་དེ་འདྲའི་དང་མི་འགལ་བའི་སྒོ་ནས་དེ་ནི་ཀུན་ཏུ་བཟང་པོའི་སྤྱོད་པ་དང་། སྤྲོས་མེད་དང་ཟེར་དུས་ད་སྤྲོས་པ་གང་ཡང་མེད་པ་སྤྲོས་མེད་དང་ཤིན་ཏུ་སྤྲོས་མེད་དང་། ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་པ་དང་མཐུན་པར། ད་དེ་འདྲའི་གི་སྤྱོད་པ་དང་མཐུན་པ་དེ་ནི་རི་མཐོ་པོ་དེ་ཚོ་རྩེ་ལ་ཕྱིན་ནས་རི་རྩེ་དང་དུར་ཁྲོད་ལ་སོགས་པར་སྨྲ་བ་བཅད་དེ། ཀུ་སུ་ལུའི་མཆོད་སྦྱིན་བྱ་ཞིང་། ད་ཀུ་སུ་ལུ་དཔེར་ན་ལུས་སྦྱིན་བཏང་ཡག་ལ་སོགས་པ་དེ་འདྲས་ཀུ་སུ་ལུའི་མཆོད་སྦྱིན་བྱ་ཞིང་། ད་འདི་ཞེན་ལོག་སྒོམ་གྱི་རྐང་པ་ཡིན་པས་འཇིག་རྟེན་གྱི་འཁྲི་བ་བཅད་ནས་ཚེ་དང་སྒྲུབ་པ་ཉམས། ད་འདི་སྐད་དེ་སྔར་གྱི་སྐྱེས་བུ་དམ་པ་རྣམས་ཀྱིས་ཁོང་རྣམ་པས་ཉམས་ལེན་གནང་མཁན་ད་ང་ཚོ་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་ཡང་ད་ག་རེ་ཟེར་དགོས་རེད། ཞལ་གདམས་ཟེར་ནའི་འདྲ་སྙིང་གཏམ་འདྲ་པོ་ཅིག་གསུངས་འདུག་ཨ། དེ་ཡིན་དུས་ཐོག་མར་ང་རང་ཚོ་སྒོམ་ཉམས་ལེན་བྱེད་མཁན་གང་ཟག་ཅིག་ཡིན་པ་ཡིན་ན་ཞེན་ལོག་སྒོམ་གྱི་རྐང་པ་ཡིན་པས་འཇིག་རྟེན་གྱི་འཁྲི་བ་བཅད་ནས་ཚེ་དང་སྒྲུབ་པ་ཉམས། ད་འཇིག་རྟེན་ཚེ་འདིའི་འཁྲི་བ་ཅིག་ཡོད་པ་ཡིན་ན་དེ་ནི་འཇིག་རྟེན་ཆོས་བརྒྱད། ད་ཡང་མིན་ན་དགྲ་འདུལ་ཡང་མིན་ན་གཉེན་སྐྱོང་། ད་དགྲ་འདུལ་གཉེན་སྐྱོང་གི་བྱ་བ་ལ་སོགས་པ་མང་པོ་ཅིག་གི་ཐོག་ནས་ཨེ་ནི་ང་རང་ཚོ་མི་ཚེ་འདི་དོན་མེད་སྟོང་ཟད་དུ་འགྲོ་ཡག་གི་ཉེན་ཁ་ཡོད་པ་རེད་བ། དེ་འདྲ་ཡིན་དུས་འཇིག་རྟེན་གྱི་འཁྲི་བ་བཅད་ནས་ཚེ་དང་སྒྲུབ་པ་ཉམས་ཟེར། རང་གི་མི་ཚེ་ག་ཚད་འདང་གི་ཡོད་པ་ཡིན་ནའི་དེ་ནང་བཞིན་ད་སྒྲུབ་པ་ལ་འབད་དགོས་ཡག་དེ་འདྲ་ཡིན་ན་ཚེ་དང་སྒྲུབ་པ་ཉམས་པ་རེད། དེ་མན་ངག་འདྲ་པོ་ཅིག་གསུངས་འདུག་ཨ། མོས་གུས་སྒོམ་གྱི་མགོ་བོ་ཡིན་པས་རྩ་བརྒྱུད་ཀྱི་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དང་མ་བྲལ་བར་བྱ། ད་དད་པ་དང་མོས་གུས་དེ་སྒོམ་གྱི་མགོ་བོ་ཡིན་པ་རེད། མགོ་བོ་ལྟ་བུ་ཅིག་ཡིན་པས་རྩ་བརྒྱུད་ཀྱི་བླ་མ་ལ། རྩ་བ་དང་བརྒྱུད་པའི་བླ་མ། ད་རྩ་བའི་བླ་མ་ཟེར་ན་རང་ཉིད་ལ་ད་ལྟ་དངོས་སུ་དབང་ལུང་རྒྱུད་བཤད་མན་ངག་གི་གཞུང་འགྲེལ་གནང་ཡས་ཀྱི་རྩ་བའི་བླ་མ་ཡིན་ནའི་འདྲ། ཨ་ནི་ད་བྱས་ན་རྡོ་རྗེ་འཆང་ནས་མར་བརྒྱུད་པའི་ད་ལྟའི་བར་གྱི་ཨ་ནི་བརྒྱུད་པའི་བླ་མ་ཐམས་ཅད་ལ་དེ་ནི་སངས་རྒྱས་ཀྱི་འདུ་ཤེས་དང་མ་བྲལ་བར་བྱ་ཟེར། ད་བླ་མ་སངས་རྒྱས་ཀྱི་འདུ་ཤེས་བྱས་ནས་བླ་མ་ལ་མོས་གུས་བྱེད་དགོས་རེད་ཟེར། དེ་ཡིན་ཐག་ཆོད་ཡིན་ས་རེད། ད་དཔེར་ན་སྒོམ་འདྲ་པོ་སྐྱོན་ཡོང་བའི་སྐབས་ལ་ཐོག་མར་སྔོན་ལ་ཡ་དཔེར་ན་ང་རང་ཚོ་ད་ལྟ་སྐྱོབ་པ་རིན་པོ་ཆེ་གི་ཏིང་ངེ་འཛིན་གྱི་དབང་བསྐུར་དེ་དཔེ་མི་སྲིད་པའི་གནད་ཟབ་པོ་ཅིག་ཡིན་གསུངས་འདུག་ང་དེ་ཉི་མ་གཅིག་ལ་ཡ་ ཐེངས་མ་བརྒྱ་ཕྲག་དེ་འདྲ་ཅིག་དངོས་གནས་ཉམས་ལེན་འདྲ་པོ་བྱེད་ཀྱི་ཡིན་ན། ཨ་ནི་ཏིང་ངེ་འཛིན་རང་ཤུགས་སུ་སྐྱེ་གི་ཡོད་གསུང་ཡ་དེ་འདྲ་ཅིག་སྐྱོབ་པའི་བཀའ་འབུམ་ནང་ལ་ཡོང་གི་འདུག་དེ་འདྲ་ཡིན་དུས་ཐོག་མར་ཨ་ནི་རྩ་བརྒྱུད་ཀྱི་བླ་མ་ལ་སངས་རྒྱས་ཀྱི་འདུ་ཤེས་དང་མ་བྲལ་བ་བྱེད་ཡ་དེ་གལ་ཆེན་པོ་གཅིག་ཡིན་ས་རེད། ད་དེ་ནས་གསུམ་པ་དེ་དྲན་པ་སྒོམ་གྱི་དངོས་གཞི་ཡིན་པས་དུས་ཀུན་ཏུ་དྲན་པས་རྒྱང་སོ་བཟུང་གསུངས་འདུག་བ། ད་སྒོམ་སྒོམ་ཟེར་མཁན་དེ་ད་ཅིག་ང་རང་ཚོ་དངོས་གནས་འདྲ་བོ་ཞུས་པ་ཡིན་ན། ད་དྲན་པ་ཡོད་དང་མེད་ཀྱི་གནས་ཚུལ་ཅིག་ལ་ཐུག་གི་ཡོད་རེད་བ། ག་དུས་ཡིན་ནའི་རང་གི་རྒྱུད་ལ་རང་གིས་ཚུར་བརྟག་ཞིབ་བྱས་ནས། རང་གི་སེམས་ལ་རང་གིས་ལྟ་ཤེས་མཁན་འདྲ་བོ་ཅིག་ཆགས་ནས། དེ་དུས་རྒྱུན་དུ་རང་གི་སེམས་ལ་ལྟ་ཡག་གི་དེའི་གོམས་གཤིས་དེ་མ་བྲལ་བ་ཅིག་བྱུང་ན། ག་དུས་ཡིན་ནའི་སྒོམ་ཅིག་ཡོད་ས་རེད། ད་ལྟ་རྗེ་བཙུན་མི་ལས་དེ་གསུངས་འདུག་བ། ཡེངས་མེད་སེམས་ལ་ལྟ་ནུས་ན། ཁ་ལྟ་སྒམ་པོ་ལབ་དོན་མེད། འོ། ཡེངས་པ་མེད་པར་རང་གི་སེམས་ལ་ལྟ་ཐུབ་པ་ཡིན་ན། དེ་ནི་ཁའི་ལྟ་བ་བཤད་དགོས་ཡ་གང་ཡོད་མ་རེད། རང་གི་སེམས་ལ་རྒྱུན་དུ་ལྟ་ཐུབ་པ་ཅིག་བྱུང་ན། ཨ་ནི་དེ་ལྟ་བ་ཡིན་གསུངས་འདུག་བ། དེ་ཡིན་དུས་དེ་ལྟ་བུ་ལྟ་ཐུབ་པ་ཅིག་དྲན་པ་སྒོམ་གྱི་དངོས་གཞི་ཡིན་པས་དུས་ཀུན་ཏུ་དྲན་པས་རྒྱང་སོ་བཟུང་ཟེར། ད་དྲན་པས་རྒྱང་སོ་བཟུང་དུས་དེ་ནི་ཅིག་རང་ཡེངས་ཀྱི་འདུག་མི་འདུག་ཅིག་རྒྱང་སོ་བལྟས་ནས། ད་འདི་དཔེར་ན་སེམས་ཅན་ལུག་འཚོ་མཁན་དེ་ཚོས་དེ་ནི་རི་མཐོ་པོ་ཟེར་གི་མ་རེད་པས། ད་ས་ཡར་ལྡིང་ལྡིང་འདྲ་པོ་དེ་འདྲའི་སྒང་ལ་བསྡད་ནས། དེ་ནི་ཕར་ལུག་དེ་ག་དེ་ཕར་བཀྲམ་བྱས། དེ་ནི་ཁོ་རང་གི་རྒྱང་དེ་ནས་བལྟས་བསྡད་ཀྱི་ཡོད་རེད་ཟེར་གི་འདུག་བ། དེ་ནང་བཞིན་ཅིག་ང་རང་ཚོ་རང་གི་སེམས་ལ་རང་གི་རྒྱང་སོ་འདྲ་པོ་ཅིག་བཙུགས་ནས། དེ་ནི་དུས་རྒྱུན་དུ་ལྟ་ཐུབ་པ་བྱུང་ན། དེ་ནི་དྲན་པའི་རྒྱང་སོ་དེ་བཟུང་ཐུབ་ཀྱི་ཡོད་ས་རེད། ད་སྙིང་རྗེ་སྒོམ་གྱི་ཕྲིན་ལས་ཡིན་པས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ། ད་སྒོམ་གྱི་ཕྲིན་ལས་དེ་ག་རེ་ལ་བརྩི་དགོས་རེད་ཟེར་ན། ཨ་ནི་སྙིང་རྗེ་དེ་རེད་ཟེར། དེ་ཡིན་དུས་ད་ང་རང་ཚོ་ཆོས་ཉམས་ལེན་འདྲ་པོ་གནང་། ད་དཔེར་ན་ཕྱག་རྒྱ་ཆེན་པོ་འདྲ་པོ་དེ་འདྲའི་གི་ཉམས་ལེན་བྱེད་ཡོང་ནས། དེ་ཡིན་དུས་དེ་ནི་ཕྱག་རྒྱ་ཆེན་པོ་ཉམས་ལེན་ཇི་ཙམ་བྱས་པ་དེ་ཙམ་གྱིས་དེ་ནི་སེམས་ཅན་གཞན་ལ་ཡང་བདག་ཏུ་འཛིན་པའི། ད་ང་རང་ཚོ་སོ་སོ་རང་ཉིད་ཀྱི་བདག་འཛིན་གྱི་བདག་གཅེས་འཛིན་གྱི་བསམ་བློ་དེ་ཕར་ཉུང་རུ་འགྲོ་ཡ་གཅིག་དང་། སེམས་ཅན་གཞན་གཅེས་འཛིན་གྱི་བསམ་བློ་དེ་ཡར་གོང་མཐོར་འགྲོ་ཐུབ་པ། ཨ་ནི་དེ་ཙམ་དུ་མ་ཟད་པའི་དེ་ནི་ཅིག་ད་གདོད་ནས་སྐྱེ་མེད་རང་བཞིན་དེ། བློ་ཡི་གཏིང་ནས་རྟོགས་གྱུར་ན། འཁོར་བའི་འདམ་དུ་བྱིང་བ་ལ། སྙིང་རྗེ་ངང་གིས་སྐྱེ་བར་འགྱུར་གསུངས་དུས། དེ་ནི་ཅིག་རང་ཉིད་སེམས་ཀྱི་གནས་ལུགས་དེ་ཚོ་ཡག་པོ་ཅིག་མཐོང་། ཨ་ནི་དེ་ཚོ་ལ་ཅིག་གོམས་འདྲིས་འདྲ་པོ་བྱས་ཡོང་དུས། དེ་ནི་དངོས་གནས་སེམས་ཅན་སེམས་ཀྱི་གནས་ལུགས་ལ་ཡང་གང་ཡང་མྱོང་འདྲིས་མེད་མཁན། སྒོམ་མ་ཤེས་མཁན། ད་དངོས་གནས་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ། ད་ཉོན་མོངས་པ་དུག་གསུམ་གྱི་དབང་དུ་གྱུར་ནས། ཨ་ནི་དངོས་འབྲེལ་གྱི་ཅིག་ད་ནམ་ཉིན་མཚན་མེད་པར་དཀའ་ལས་མང་པོ་རྒྱབ་དགོས་མཁན། ཚེ་འདི་དང་ཕྱི་མ་ག་དུས་ཡིན་ནའི་ཅིག་སྡུག་བསྔལ་ཁོ་ནའི་ངང་ནས་མནར་བསྡད་པའི་སེམས་ཅན་དེ་ཚོའི་སྣང་ཚུལ་ཞིག་མཐོང་ཡོང་དུས་ཙང་ནས། དངོས་གནས་སྙིང་རྗེ་བསམ་པ་འདྲ་པོ་ཅིག་གིས་དེ་འདྲས་ཀྱི་སྙིང་རྗེ་ཚད་མེད་པ་ཅིག་སྐྱེ་ཐུབ་ཀྱི་ཡོད་ས་རེད། དེ་འདྲས་ཡིན་དུས་སྙིང་རྗེ་སྒོམ་གྱི་ཕྲིན་ལས་ཡིན་པས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ། འོ་ད་འདི་ཡིན་པ་འདྲ། ད་རང་ཉིད་སྒོམ་མཐར་མ་ཕྱིན་པར། གཞན་དོན་ལྟར་སྣང་བདུད་ཀྱི་བར་ཆད་ཡིན་པས་དབེན་པ་བསྟེན་ཟེར། ད་འདི་རང་རེད། ད་སྤྱིར་བཏང་གི་མི་གཞན་ལ་ཕར་སྒོམ་ཁྲིད་ཟེར་མཁན་འདི། སྤྱིར་གྱི་བཤད་པ་ཡིན་ན་རང་སྒོམ་མཐར་ཕྱིན་པ་ཅིག་དགོས་ཀྱི་ཡོད་ས་རེད་བ། འོ་དེ་ཡིན་དུས་རང་སྒོམ་མཐར་མ་ཕྱིན་པ་མི་གཞན་ལ་ཕར་ཅིག་སྒོམ་རྒྱག་སྟངས་འདྲ་པོ་བཤད་ག་ཅིག་བྱས་ནས། ད་འདི་སྔ་མོ་ང་ཚོ་གྲུབ་དབང་རིན་པོ་ཆེ་གིས་བཀའ་བཀྱོན་དེ་འདྲ་གནང་གི་རེད། རིན་པོ་ཆེ་གིས་ད་ཁྱོད་ཚོས་ཅིག་བཤད་ག་བྱས་ཏེ་ཁྱོད་ནས་མགོ་མ་ཚོས་པ་བཤད་ཅིག་བཤད་ཅིག་བཤད། ད་འདི་ཚོ་དཔེ་དེ་དཔེ་ལོ་ལྔས་ལོ་ལྔ་ཁྲིད་པ་རང་རེད་གསུང་གི་འདུག་ག་འོ་དེ་ནང་བཞིན་ཆགས་འགྲོ་གི་ཡོད་ས་རེད། དངོས་གནས་ཅིག་སོ་སོ་ག་གེ་མ་ཤེས་པ་ཅིག་ལ་ད་དུང་ཨ་ནི་ཅིག་ཁ་བདེ་པོ་འདྲ་ཅིག་བཤད་ག་བྱས་དེ་འདྲས་བྱེད་དུས། དེ་ནི་ད་གནས་སྐབས་རང་ད་མི་ཁ་ཤས་ནི་དངོས་གནས་སེམས་ལ་དད་པ་འདྲ་ཡོང་སྲིད་པ་རེད། ཨ་ནི་ཁ་ཤས་ནི་ཡང་ཅིག་དད་པ་མེད་པ་ཡིན་ནའི་ཅིག་ཡ་མཚར་མཚར་ཅིག་ཡོང་ག་བྱས། ཨ་ནི་དེ་འདྲས་ཡིན་དུས་ད་དེ་འདྲས་ལ་ཕར་ཅིག་བཤད་བསྡད་དུས་མིས་ཕར་ཅིག་བལྟས་པ་ཡིན་ན། སེམས་ཅན་གཞན་དོན་བྱེད་ཀྱི་ཡོད་པའི་ཚུལ་འདྲ་པོ་ཅིག་ཡོད་རེད་དེ། ད་དེ་གས་དེ་བདུད་ཀྱི་བར་ཆད་རེད་གསུངས་འདུག་བ། དེ་ནི་བདུད་ཀྱི་བར་ཆད་ཡིན་པས་དབེན་པ་བསྟེན་ཟེར། ད་རང་ཉིད་ཅིག་དངོས་གནས་ཀྱི་ད་སྒོམ་ཡག་པོ་ཅིག་རྒྱུད་ལ་མ་སྐྱེས་ཀྱི་བར་དུ་མི་གཞན་ལ་ཕར་ཅིག་བཤད་བྱས་དེ་ཚོ་དེ་ནི་ཅིག་ཞེ་དྲག་གི་ཕན་ཐོགས་མེད་པ་འདྲ། དེ་ཡིན་དུས་དབེན་པ་བསྟེན་ཡག་དེ་གལ་ཆེན་པོ་རེད་གསུངས་པ་རེད། དབེན་པ་བསྟེན་གསུངས་རེད། ཁྲེལ་དང་ངོ་ཚ་སྒོམ་གྱི་གོ་ཆ་ཡིན་པས། རང་སེམས་དཔང་པོར་བཞག་ཅིང་སྨྲ་བཅད་དང་འདག་སྦྱར་གྱིས་དུས་འདའ་བར་བྱས་ཏེ། སྒོམ་སྐྱོན་མཐའ་དག་སེལ་ཞིང་གནས་ལུགས་ལ་བོགས་དབྱུང་བར་བྱའོ་ཟེར། ད་ཁྲེལ་དང་ངོ་ཚ་ཟེར་དུས་ཙ་ནས་དེ་ནི་དངོས་གནས་ཅིག་རང་ཉིད་ཆོས་ཉམས་ལེན་འདྲ་པོ་བྱས་སྒོམ་བརྒྱབ་བསྡད་པ་ཡིན་ནའི་ཁྲེལ་ངོ་ཚ་ཟེར་མཁན་དེ་དེ་ནི་ཅིག་གཞན་ངོ་ལ་ལྟོས་ནས་ཁྲེལ། རང་ངོ་ལ་ལྟོས་ནས་ངོ་ཚ། ད་ ད་ཅིག་ངའི་བྱེད་སྟངས་འདི་འདྲའི་འདྲ་པོ་ཅིག་བྱས། དངོས་གནས་ཅིག་སྒོམ་འདྲ་པོ་ཅིག་ནི་བརྒྱབ་སྟེ་ཡོད་ས་ག་བྱས། ད་དངོས་གནས་སེམས་དེ་ནི་རྣམ་རྟོག་རྦད་དེ་རབ་སུ་མ་འདུས་པ་བྱས། དེ་ནི་ད་དངོས་གནས་ཅིག་འདི་འདྲས་བྱས་བསྡད་ན་ད་སངས་རྒྱས་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ད་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ད་ཐུགས་ཁྲེལ་འགྲོ་ས་རེད་བསམ་པ་འདྲ་པོ་ཅིག་དང་། དེ་ནས་ཅིག་རང་སོ་སོ་ཡིན་ནའི་ངས་ད་ཅིག་བྱེད་སྟངས་འདི་འདྲས་ཅིག་ད་དངོས་གནས་ངོ་ཚ་ཡག་གི་ལས་ཀ་འདྲ་པོ་རེད་བསམ་པ་དེ་འདྲས་ཅིག་གིས་ད་ཁྲེལ་དང་ངོ་ཚ་ཟེར་མཁན་དེ་དགོས་ཀྱི་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་ཁྲེལ་དང་ངོ་ཚ་སྒོམ་གྱི་གོ་ཆ་ཡིན་པས་ཟེར་དུས། ད་གོ་ཆ་ཟེར་མཁན་འདི་སྤྱིར་བཏང་གི་ང་རང་ཚོ་མི་གཞན་གྱིས་མདའ་གྲི་མདུང་གསུམ་ལ་སོགས་པའི་མཚོན་གྱིས་གནོད་པ་བྱས་ཡོང་པའི་སྐབས་ལ་དེ་འགོག་ཐུབ་མཁན་དེ་ལ་ཡང་དེ་ནི་གོ་ཆ་ཟེར་གྱི་རེད་བ། ད་དཔེར་ན་ཁྲབ་རྨོག་ལ་སོགས་པ་གྱོན་པ་འོ་དེ་ལྟ་བུ་རེད་ཟེར་བྱེད་དུས་ཙ་ནས། དེ་ནི་རང་སེམས་རང་གི་ཡང་ད་ཁྲེལ་དང་ངོ་ཚ་ལ་སོགས་པ་དེ་འདྲས་ཅིག་ཡོད་པ་ཡིན་ན། རང་གི་ཉམས་ལེན་བྱེད་ཡག་དེ་ལ་ཡང་དེ་ནི་བར་ཆད་དང་རྐྱེན་གེགས་ལ་སོགས་པ་གང་གིས་ཀྱང་མི་ཚུགས་པ་དེ་འདྲས་ཅིག་ཡོང་ཡག་རེད་གསུངས། དེ་ཡིན་པ་འདྲ། དེ་ཡིན་དུས། རང་སེམས་དཔང་པོར་བཞག་ཅིང་སྨྲ་བཅད་དང་ཟེར། ད་སྨྲ་བ་བཅད་དགོས་ཀྱི་ཡོད་རེད་པས། ད་དངོས་གནས་ཁ་ཤས་ད་གང་ཟག་ཁ་ཤས་མི་ཚེ་ཁོ་ར་ཧྲིལ་པོ་སྐུ་ཚེ་ཁོ་ར་ཨེ་ནི་སྨྲ་བ་བཅད་མཁན་དེ་འདྲའི་ཡོང་གི་འདུག་བ། སྨྲ་བཅད། ཨེ་ནི་ད་ག་ནང་བཞིན་འདག་སྦྱར་གྱིས་དུས་འདའ་བར་བྱེད་ཟེར་དུས། འདག་སྦྱར་དེ་ད་སྔ་མོ་ཡིན་ན་དེ་འདྲའི་རི་ཁྲོད་ཁག་ལ་བཞུགས་མཁན་ད་འབྲི་གུང་མཐིལ་རེད། དེ་འདྲའི་དེ་ནི་ང་རང་ཚོ་དྲུང་པ་རིན་པོ་ཆེ་ད་ག་བཞུགས་པ་རེད། ཁོང་རྣམ་པ་དཔེར་ན་བལ་སྒོ་ཟེར་མཁན་སྒོ་ཁོ་ར་ཡ་ཨེ་ནི་འདག་པ་བརྒྱབ་བྱས། ཨ་ནི་དེ་རྡོ་ཡར་བརྩིགས་ནས། ཨ་ནི་བས་ད་དེ་ནས་ཡར་བལ་སྒོ་ཟེར་བྱས་ནས་སྒོ་ཆུང་ཆུང་ཅིག་ཡོད་རེད། དེ་མ་གཏོགས་སྒོ་གཞན་དག་དེ་གའི་ཐམས་ཅད་ཡར་བཀག་ནས། དེ་ནས་མར་ཕྱི་ལ་ཕེབས་ས་མེད་པ། ནང་ལ་ཡར་འགྲོ་ས་མེད་པ་དེ་འདྲས་གནང་གི་ཡོད་རེད་བ། འོ་ད་དེ་འདྲས་དེ་ནི་སྨྲ་བཅད་འདག་སྦྱར་གྱིས་དུས་འདའ་བར་བྱས་ཏེ། དེ་ནི་སྒོམ་གྱི་སྐྱོན་མཐའ་དག་སེལ་ཞིང་གནས་ལུགས་ལ་བོགས་དབྱུང་བར་བྱའོ་ཟེར། ད་དེ་སྒོམ་གྱི་སྐྱོན་ག་རེ་ཡིན་ནའི་དེ་གས་དེ་ཕར་སེལ་ཡག་གི་སྒོམ་སྐྱོན་སེལ་ཡག་གི་ཐབས་མང་པོ་ཡོད་རེད་བ། ད་དཔེར་ན་སྐྱོབ་པ་རིན་པོ་ཆེ་གི་ཟབ་ཆོས་དེ་ཚོ་ཡག་པོ་མར་གཟིགས། དེ་གའི་སློབ་སྦྱོང་གནང་གི་ཡིན་ན་དེ་ཚོའི་ནང་ལ་དངོས་གནས་ཅིག་སྒོམ་སྐྱོན་སེལ་ཐབས་མང་པོ། ཐ་ན་ཞིག་པའི་ང་རང་ཚོ་ལུས་ལ་ན་ཚ་བྱུང་ནས་ཅིག་དམིགས་པ་གེགས་སེལ་ལ་སོགས་པ་དེ་འདྲས་ཀྱི་ནད་སེལ་ཐབས། ཨ་ནི་ད་ག་ནང་བཞིན་གྱི་སེམས་ལ་ཡང་སྒོམ་གྱི་སྐྱོན་དེ་འདྲས་བྱུང་བ་ཡིན་ན་དེ་ཚོ་སེལ་ཐབས། ད་སེལ་ཐབས་ཀྱི་ཐབས་ལམ་མང་པོ་ཞིག་གསུངས་ཡོད་རེད། དེ་འདྲས་ཡིན་དུས་དེ་ཚོ་ཐམས་ཅད་ཉམས་ལེན་ཡག་པོ་གནང་ཐུབ་པ་ཡིན་ན་སྒོམ་སྐྱོན་སེལ་ཐུབ་པ་དང་། དེ་ནས་གནས་ལུགས་ལ་བོགས་དབྱུང་བར་བྱའོ་ཟེར་དུས། ད་གནས་ལུགས་སྟོང་པ་ཉིད་ཀྱི་དོན་ཅིག་ད་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་ནི་ཅིག་དཔེར་ན་ཕྱག་རྒྱ་ཆེན་པོའི་སྒོམ་ཉམས་ལེན་བྱེད་པའི་སྐབས་ལ་དེ་ནི་ཅིག་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་ཟེར་བྱས་ནས། ད་སྒོམ་གྱི་ཅིག་ཉམས་དང་རྟོགས་པ་དེ་གས་དེ་ཡར་གོང་འཕེལ་དུ་འགྲོ་ཐུབ་པ་དེ་འདྲས་བྱས་ནས་དེ་ནི་གནང་དགོས་ཀྱི་རེད་གསུང་གི་ཡོད་ས་རེད། གནས་ལུགས་ལ་བོགས་དབྱུང་བར་བྱའོ་གསུངས་རེད་ད། ད་འདི་བྱེད་དུས་ཙ་ནས་ད་དེ་རིང་ཞུ་ས་འདི་བཞག་བཞག་ན། དེ་ནི་ད་སང་ཉིན་གནངས་ཉིན་ཞོགས་ཀས་དེ་ནི་འདི་གཤམ་གྱི་འབྲས་བུ་རྟོགས་པའི་ས་ལམ་བགྲོད་ཚུལ་ཟེར་མཁན་དེ་ཞུ་ཡག་བྱས་བཞག་ན། ཨ་ནི་ད་དེ་རིང་དེ་ག་བཞག་ན་འགྲིག་གི་མེད་འགྲོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།